ལགས་སོ། དེ་ནས་ཐོག་མར་ང་རང་ཚོའི་མ་ཎི་དུང་སྒྲུབ་ཐེངས་31པའི་སྐབས་དེར་ནི་ཆིབས་བསྒྱུར་བསྐྱངས་གནང་བའི་ཨ་ནི་སྐྱ་བོ་ཕོ་མོ་ཁྱེད་རྣམ་པ་ཆ་ཚང་ལ་འཚམས་འདྲི་ཞུ་ཡ་དང་སྦྲགས། དེ་ནས་དེ་རིང་སྐབས་སུ་བབ་པ་ལ་དེ་ནས་མ་ཎི་དུང་སྒྲུབ་ཀྱི་ཨ་ནི་ཚོགས་ཐེངས་30པའི་གོ་སྒྲིག་ཚོགས་ཆུང་ནས་འདུག་ཨ་ནི་ཅིག་མ་ཆོས་ཀྱི་བགྲོ་གླེང་ཕྲན་བུ་རེ་བྱེད་རོགས་བྱེད་ཟེར་འདུག་གསུངས་སོང་། དེ་མ་སོང་ཙང་དེ་ནས་དེ་བཀའ་ཟློག་མ་ཐུབ་ནས་དེ་ནས་བཀའ་མ་ཟློག་ཙམ་དུ་འདུག་མ་ཅིག་ཞུ་ཡ་ཡི་འདུག་དེ་ནས་ཅིག་ཡོད། དེ་ནས་སྤྱི་བཏང་ལ་ང་རང་ཚོའི་ནས་དད་ལྡན་མི་མང་སྐྱ་བོ་ཕོ་མོ་འདི་ཆ་ཚང་དེ་ནས་ཆོས་ལ་དད་པ་ཡིད་ཆེས་ཨ་ནི་ཅིག་ཧ་ལས་པོ་དེ་འདྲས་ཡོད་བསྡད་པ་དེ་ཅིག་བཤད་མ་དགོས་པ་རེད། ཆ་ཚང་གི་མངོན་གསལ་དོད་པོ་དུ་མཐོང་བསྡད་ཀྱི་ཡོད་རེད་ལ། ཅིག་ལབ་མ་དགོས་པ་ཆགས་བསྡད་ཀྱི་རེད། རྣམ་པ་ལྷན་རྒྱས་ཀྱི་དད་པ་ཡིད་ཆེས་དེ་ནས་ཅིག་དགེ་བ་སྒྲུབ་སྟངས་དེ་ཚོའི་ཐད་ལ་དེ་ནས་ཧ་ལས་པའི་དེ་ནས་བཟང་པོ་ཕྱོགས་དེ་ནས་ང་རང་ཚོས་བྱ་ཡ་ཡོད་རེད། ཨ་ནི་དེ་ནང་བཞིན་གྱི་ད་སྐབས་དེར་ཡང་ཁྱེད་རྣམ་པ་དེ་ནས་ཅིག་རང་སོ་སོ་གི་ནི་ཕྱག་ལས་ཨ་ནི་ཅིག་གང་འདྲ་ཡོད་པ་ཡིན་ན་ཡང་ཐམས་ཅད་ཅིག་ཕར་སྐྱུགས་མ་དོར་ནས་དེ་ནས་ཆོས་ཕྱོགས་ཀྱི་བྱ་བ་ལ་ཕེབས་གནང་བ་ལ་ཨ་ནི་ངས་མ་ཎི་དང་དེ་ནས་ཅིག་མ་ཎི་དུང་སྒྲུབ་ཚོགས་པའི་ཆ་ཚང་ཚབ་ཞུས་ཏེ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་ད་གཙོ་བོ་ད་ང་དེ་རིང་ཁྱེད་རྣམ་པ་ཚོ་ལ་དེ་ནས་ཞུ་བའི་བརྗོད་བྱ་འདྲ་བོ་དེ་ག་རེ་བདམས་ཡོད་ཟེར་ན། དེ་ནས་དམ་པ་གསུམ་ཟེར་ཡ་གི་ནང་པའི་ཆོས་ནང་ལོགས་ལ་དེ་ནས་དམ་པ་གསུམ་ཟེར་ཡ་ཅིག་ཡོད་རེད། དམ་པ་གསུམ་གྱི་སྐོར་ལ་ཏོག་ཙམ་མར་ཞུ་ཡ་ཅིག་ཏོག་ཙམ་འབད་བརྩོན་བྱེད་ཀྱི་རེད། ད་དམ་པ་གསུམ་ཟེར་ན་ག་རེ་རེད་ཟེར་ན་སྤྱིར་བཏང་ད་དམ་པ་གསུམ་ལབ་དུས་ཙམ་པ་ལ་ད་དེ་ལྟ་བུ་གི་དམ་པ་གསུམ་ཁྱེད་རྣམ་པ་ཉན་གྱི་ཡོད་པ་ཡིན་ན། ཉན་དུས་ཙམ་པ་ལ་ཡིན་པ་ཡིན་ན་ཡང་དེ་ནས་སྟོན་པ་བཅོམ་ལྡན་འདས་ཀྱིས་མདོ་ནང་ལ་ད་ག་རེ་གསུངས་ཡོད་རེད་ཟེར་ན། ཨ་ནི་ལེགས་པར་རབ་ཏུ་ཉོན་ལ་ཡིད་ལ་ཟུངས་ཤིག་དང་ངས་བཤད་དོ་གསུངས་ཡོད་རེད། སྟོན་པ་བཅོམ་ལྡན་འདས་ཀྱིས་རེད་བ། ད་འདི་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན་ཆོས་ཉན་སྟངས་འདུག་སེ་མར་བསྟན་ཡོང་གི་ཡོད་རེད། ད་འདི་ག་འདྲས་ཉན་དགོས་རེད་ཟེར་ན་དེ་ནི་སྐྱོན་གསུམ་དང་བྲལ་བའི་སྒོ་ནས་ཉན་དགོས་རེད། ལེགས་པར་རབ་ཏུ་ཉོན་དང་། ཡིད་ལ་ཟུངས་ཤིག་དང་ངས་བཤད་པར་བྱའོ་གསུངས་ཡོད་རེད་བ། ད་ལེགས་པར་རབ་ཏུ་ཉོན་དང་ཟེར་ན་ཡག་པོ་བྱས་ནས་སེམས་གཙང་མའི་སྒོ་ནས་ཆོས་ཉན་དགོས་རེད་གསུངས། དེ་ལྟ་བུ་གི་ཡག་པོ་བྱས་ནས་སེམས་གཙང་མའི་སྒོ་ནས་ཆོས་ཉན་ཚར་བ་དེ་ཡང་དེ་ནས་ཅིག་སྣོད་ཨ་ནི་ཅིག་ཞབས་རྡོལ་བསྡད་པ་ལྟ་བུ་མ་ཡིན་པ། དེ་ནས་ཅིག་སྣོད་ཞབས་རྡོལ་མེད་པ་ཡིན་ན་ཨ་ནི་ཆུ་ག་ཚོད་བླུགས་པ་ཡིན་ནའི་ཆུ་དེ་ནང་བསྡད་ཀྱི་རེད་པ། དེ་ནང་བཞིན་ཡག་པོ་བྱས་ནས་སེམས་གཙང་མའི་སྒོ་ནས་ཆོས་ཉན་དུས་ཙམ་པ་ལ་དེ་ནས་སེམས་ནང་ལ་ཡང་ཉར་དགོས་རེད། དེ་མ་སོང་ང་རང་ཚོ་སྣོད་ཀྱི་སྐྱོན་གསུམ་ཟེར་ནང་བཞིན་ང་ཚོས་ཆོས་ནང་ལ་སླེབས་བསྡད་ཡོད་རེད། རེད་བ། རྣ་བར་མི་བདེ་ཁ་སྦུབ་ལྟ་བུའི་སྐྱོན་ཟེར་ཡ་དེ་རེད། ད་ཡག་པོ་ཅིག་མ་ཉན་པ་ཡིན་ན་སྣོད་འདི་མར་ཁ་སྦུབ་ཤོར་ན་དེ་ནང་ཆུ་ག་ཚོད་བླུགས་ན་འགྲོ་གི་མ་རེད་བ། དེ་མ་སོང་ཙང་སྣོད་དེ་ཁ་འདུག་ཟེར་བ་ཡིན་ན་དེ་ལེགས་པར་ཉན་པ་ཟེར་འདི་བྱ་བའི་དེ་མ་སོང་། དེ་ནས་ཅིག་ཡང་ཉན་དུས་ཙམ་པ་ལ་ཡང་སྣོད་ནང་ལ་ཡང་ཅིག་ཆུ་བླུགས་པ་ཡིན་ན་སྣོད་ནང་ལ་དུག་ལ་སོགས་པ་ཡོད་པ་ཡིན་ན་དེ་ནས་དེ་དུག་དེ་ང་རང་ཚོ་དེར་དེ་ནང་ལ་ཁ་ལག་ག་རེ་བླུགས་པ་ཡིན་ན་དུག་ཏུ་གྱུར་འགྲོ་གི་རེད་བ། དེ་ནས་ཟ་ལོང་གི་མ་རེད་བ། དེ་མ་སོང་ང་རང་ཚོ་ཆོས་ཡག་པོ་ཉན་བསྡད་དེ་ཡིན་ནའི་ཉན་དུས་ཙམ་པ་ལ་ག་རེ་ཟེར་ན་ཀུན་སློང་ཡག་པོ་བྱས་ནས་གཙང་མ་སེམས་བཟང་པོའི་ཐོག་ལ་ཉན་པ་ཡིན་ན་ཨ་ནི་ཕན་ཐོགས་ཆེན་པོ་ཡོད་རེད། ད་ཡག་པོ་བྱས་ནས་སེམས་གཙང་མའི་སྒོ་ནས་ཆོས་ཉན་རེད་དེ་ཡིན་ན་ཡང་ཡང་ཅིག་སེམས་ལ་མ་ཉར་བ་བྱས་ནས་ཨ་ནི་ལམ་སང་ཅིག་དྲན་པ་ཡོད་བྱས་ཤོག་ལ་སོགས་པ་དང་དེ་ནས་ཆགས་སོང་ན་དེ་ནས་ཡང་སེམས་ནང་ལ་བཟུང་ཐུབ་མ་སོང་ཨ། དེ་མ་སོང་ཙང་ཨ་ནི་ཡིད་ལ་མི་འཛིན་ཞབས་རྡོལ་ལྟ་བུའི་སྐྱོན། སྣོད་དེ་དེ་ནས་ཅིག་མ་ཡག་པོ་བྱས་ཟེར་བ་རེད་དེ་ཡིན་ན་ཡང་དེ་ནང་ལ་ཨི་ཁུང་ཡོད་པ་ཡིན་ན་དེ་ནས་ཆུ་མར་འབུད་འགྲོ་གི་རེད་བ། དེ་ཆུ་བསྡད་ཀྱི་མ་རེད་བ། དེ་མ་སོང་ན་ང་རང་ཚོ་ཡང་ཅིག་ཆོས་ཡག་པོ་ཉན་སེམས་གཙང་མའི་ཐོག་ནས་ཉན་དེ་ནས་སེམས་ལ་ཡག་པོ་ཉར་བ་ཡིན་ན་དེ་ནས་དེ་ཆོས་ཉན་པའི་ཚུལ་སྟོན་པ་བཅོམ་ལྡན་འདས་ཀྱི་མདོ་ནང་དུ་གསུངས་བཞག་ཡོད། དེ་འདྲའི་ཐོག་ནས་ད་ཅིག་བླ་མ་ཁྱད་པར་ཅན་ག་བ་ཁྱེད་རྣམ་པ་ཕེབས་པ་ཡིན་ན་ཆོས་དེ་འདྲའི་ཞིག་གསན་རོགས་གནང་ཟེར་ཞུ་ཡ་ཡིན། དེ་ནས་ད་དེ་རིང་དམ་པ་གསུམ་གྱི་སྐོར་ཞུ་དུས་ཙམ་པ་ལ་ད་འདི་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ང་རང་ཚོའི་ཆ་ཚང་གི་ཐེག་པ་ཆེན་པོ་གི་ཆོས་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ལ་ཆོས་བྱེད་མཁན་ཡིན་ལབ་ཤ་སྟག་རེད་བ། དེ་མ་སོང་ཙང་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ཆོས་བྱས་ཡིན་པ་ཡིན་ན་ད་འདི་ལ་ག་རེ་ཟེར་ན་ཐེག་པ་ཆེན་པོའི་གི་ལམ་གྱི་རྩ་བ་དམ་པ་གསུམ་ཟེར་གསུང་གི་ཡོད་རེད། དེ་མ་སོང་ཙང་ཐེག་པ་ཆེན་པོ་གི་ཆོས་ལམ་དུ་འགྲོ་ཡ་ལ་ག་རེ་ཚང་དགོས་རེད་ཟེར་ན་གནད་འགག་གསུམ་ནང་ལ་ཚང་དགོས་རེད་ཟེར། ག་རེ་རེད་ཟེར་ན་གཅིག་དེ་དང་པོ་ག་རེ་ཟེར་ན་དགེ་བ་གང་བྱེད་པ་ལ་ཐབས་ཀྱིས་ཟིན་པ་ཨ་ནི་སྦྱོར་བ་སེམས་བསྐྱེད་དམ་པ་ཟེར། སྦྱོར་བ་སེམས་བསྐྱེད་རྣམ་པ་ཚང་དགོས་རེད། དེ་ཡག་པོ་ཡོད་པ་ཡིན་ན་ཐེག་པ་ཆེན་པོའི་ཆོས་ལ་འགྲོ་ཐུབ་ཀྱི་རེད། དེ་ནས་གཉིས་པ་དེ་ག་རེ་རེད་ཟེར་ན། ཨ་ནི་དངོས་གཞི་དམིགས་མེད་དམ་པ་ཟེར་ད་དེ་ག་རེ་རེད་ཟེར་ན། དགེ་བ་རྐྱེན་གྱིས་མི་ཤིགས་པར་བྱེད་པ་ལ་ཨ་ནི་དངོས་གཞི་དམིགས་མེད་དམ་པ་ཟེར་གོ་དགོས་པ་རེད་ཟེར། དེ་ནས་འདི་རྗེས་ལ་ཐ་མ་དེ་ག་རེ་རེད་ཟེར་ན། དགེ་བ་དེ་གོང་ནས་གོང་དུ་འཕེལ་འགྲོ་བའི་ཆེད་དུ་ལ་ཨ་ནི་མཇུག་བསྔོ་བ་དམ་པ་ཟེར་འདི་གསུམ་དགོས་པ་རེད། རེད་བ། སྦྱོར་བ་སེམས་བསྐྱེད་དམ་པ། དངོས་གཞི་དམིགས་མེད་དམ་པ། ཨ་ནི་མཇུག་བསྔོ་བ་དམ་པ། འདི་གསུམ་འདི་ང་རང་ཚོ་གི་དགེ་བའི་བྱ་བ་ག་རེ་བྱེད་པ་ཡིན་ན་ཡང་ཚང་བ་ཡིན་ན། དེ་ནི་དེ་ལྟ་བུ་གི་ཆོས་འདི་རླབས་པོ་ཆེ། ཆོས་རྒྱ་ཆེན་པོ། ཐེག་པ་ཆེན་པོ་གི་ཆོས་ལ་འགྲོ་ཐུབ་ཀྱི་རེད་ཟེར། དེ་ཡིན་སོང་ན་དེ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད་བ། དེ་ཡིན་སོང་ན་དེའི་སྐོར་ལ་ངས་མར་ཏོག་ཙམ་ཞུ་ཡ་ཡིན། དེ་ནས་སྤྱིར་བཏང་ག་རེ་རེད་ཟེར་ན། ང་རང་ཚོ་སེམས་ཅན་ཐམས་ཅད་ད་དགེ་བ་བྱེད་དགོས། དགེ་བ་བྱེད་དགོས་པའི་རྒྱུ་མཚན་གཙོ་བོ་ག་པར་ཐུག་རེད་ཟེར་ན། སེམས་ཅན་ཐམས་ཅད་བདེ་བ་འདོད་མཁན་ཤ་སྟག་རེད། ང་རང་ཚོའི་སྡུག་བསྔལ་འདོད་མཁན་སུ་ཡོད་མ་རེད་བ། ང་རང་ཚོ་གི་ང་ན་དགོས་ཀྱི་འདུག་ང་སྐྱིད་པོ་མེད་པ་དགོས་ཀྱི་འདུག་ལབ་མཁན་སུ་ཡོད་མ་རེད་བ། ང་བདེ་བ་འདོད་ཀྱི་འདུག་ང་ཡག་པོ་དགོས་ཀྱི་འདུག་ལབ་མཁན་ཡིན་དུས་ཙམ་པ་ལ། ད་དེ་ཡོང་བ་རེད་ཟེར་བ་ལ་རྒྱུ་ག་རེ་རེད་ཟེར་ན། དགེ་བ་མ་གཏོགས་འགྲོ་ས་ཡོད་མ་རེད། དེ་མ་སོང་ང་རང་ཚོ་དགེ་བ་ཡིན་གཅིག་མིན་གཅིག་བྱེད་དགོས་ཀྱི་རེད། དགེ་བ་བྱེད་ལབ་ཡ་དེ་ང་རང་ཚོ་གི་གདམ་ག་ནང་བཞིན་མ་རེད། དཔེ་སྤྱིར་བཏང་ང་རང་ཚོ་ད་ས་ཆ་ག་པར་ཡིན་ནའང་འགྲོ་ན་འགྲིག་གི་ཡོད་པ་ཡིན་ན། ང་འདི་ལ་འགྲོ་གི་འདི་ལ་འགྲོ་གི་མིན་ལབ་ཡ་ཅིག་ཡོད་རེད་བ། ཡིན་ན་ཡང་དགེ་བ་བྱེད་ལབ་ཡ་དེ་ག་རེ་ཟེར་ན། ང་དགེ་བ་བྱེད་ཀྱི་ཡིན་བྱེད་ཀྱི་མེད་ཟེར་ན་གདམ་ག་ཡི་སྐད་ཆ་གང་ཡང་ཡོད་མ་རེད། ག་རེ་ཟེར་ན། བདེ་བ་འདོད་མཁན་གྱི་མི་ཅིག་ཡིན་ཕྱིན་ཆད། སེམས་ཅན་ཅིག་ཡིན་ཕྱིན་ཆད། ད་ཁོ་དགེ་བ་སྒྲུབ་དགོས་ཀྱི་རེད། ག་རེ་ཟེར་ན་ཁོ་བདེ་བ་འདོད་ཀྱི་ཡོད་རེད་བ། བདེ་བའི་རྒྱུ་དེ་ག་རེ་ཟེར་ན་དགེ་བ་རེད་བ། དེ་མ་སོང་ན་དགེ་བ་ཡིན་གཅིག་མིན་གཅིག་སྒྲུབ་དགོས་ཀྱི་རེད། རྒྱུ་མཚན་དེ་ལ་བརྟེན་ནས་ཨ་ནི་དགེ་བ་དེ་སྒྲུབ་དགོས་ཡ་གི་གནད་འགག་ཆགས་ཡོད། ད་དེ་དགེ་བ་དེ་ག་རེ་བྱས་ནས་སྒྲུབ་ཀྱི་ཡོད་རེད་ཟེར་ན། བདེ་བ་ཐོབ་པའི་ཆེད་དུ་ལ་ཟེར། ཡིན་ན་ཡང་ད་ང་རང་ཚོ་གི་ཨ་ནི་ད་ང་རང་ཚོ་ཆ་ཚང་དེ་གཅིག་པ་གཅིག་རྐྱང་རེད་བ། བདེ་བ་འདོད་ཀྱི་ཡོད་རེད་དེ། ཡིན་ན་ཡང་ད་ལག་ལེན་ག་རེ་ཡོད་རེད་ཟེར་ན། ང་རང་ཚོ་ད་སྤྱོད་འཇུག་ནང་ལ་ཞི་བ་ལྷ་ཡིས་ག་རེ་གསུངས་ཡོད་རེད་ཟེར་ན། མཁས་པ་ཆེན་པོ་ཞིག་རེད། ཁོང་གིས་ག་རེ་གསུངས་ཡོད་རེད་ཟེར་ན། ཨ་ནི་སྡུག་བསྔལ་འདོར་འདོད་སེམས་ཡོད་ཀྱང་། སྡུག་བསྔལ་ཉིད་ལ་མངོན་པར་རྒྱུག་བདེ་བ་འདོད་ཀྱང་གཏི་མུག་པས། རང་གི་བདེ་བ་དགྲ་ལྟར་འཇོམས་གསུངས་བྱས། ད་དེ་ཁོ་གོ་བ་ལེན་ན་ཡང་ལེན་ཐུབ་པའི་ཆེད་དུ་ག་རེ་ལབ་ཟེར་ན། ང་རང་ཚོས་སྡུག་བསྔལ་སྤང་ཡ་དཔེ་འདོད་པ་ཡོད་རེད་ཟེར། སྡུག་བསྔལ་དེ་དགོས་ཀྱི་མི་འདུག་སྡུག་བསྔལ་སྤང་ཡ་དཔེ་འདོད་པ་ཆེན་པོ་ཡོད་རེད། ཡིན་ན་ཡང་ག་རེ་ཟེར་ན། ལག་ལེན་ལ་འཇུག་དུས་ཙམ་པ་ལ་སྡུག་བསྔལ་རང་ལ་འཇུག་འགྲོ་གི་འདུག་ཟེར། ཡང་སྡུག་བསྔལ་རང་ཚར་འགྲོ་གི་འདུག་ག་རེ་བྱས་པ་ཡིན་ན་མི་དགེ་བ་བྱས་ཤོར་འགྲོ་གི་འདུག་དེ་ཤོར་བ་ཡིན་ན་ག་རེ་ཟེར་ན། ད་སྡུག་བསྔལ་རང་ལ་རྒྱུག་འགྲོ་གི་འདུག་ཟེར། འདོད་ཡ་དེ་ཡང་ག་རེ་འདོད་ཀྱི་འདུག་ཟེར་ན། ད་བདེ་བ་འདོད་ཀྱི་འདུག་བདེ་བ་འདོད་ཀྱི་ཡོད་རེད་དེ། ཡིན་ན་ཡང་ག་རེ་ཟེར་ན། བླང་དོར་གྱི་གནས། བདེ་བ་གི་རྒྱུ་ག་རེ་ཡིན་པ། སྡུག་བསྔལ་གྱི་རྒྱུ་ག་རེ་ཡིན་པ། གང་བྱས་པ་ཡིན་ན་བདེ་བ་ཐོབ་ཀྱི་ཡོད་པ་དེ་ཚོ་མ་ཤེས་པ་ལ་བརྟེན་ནས་ག་རེ་ཆགས་ཀྱི་འདུག་ཟེར་ན། བདེ་བ་དེ་འདོད་པ་ཡིན་ན་ཡང་མི་ཤེས་པའི་དབང་གིས། རེད་བ། ཨ་ནི་ག་རེ་ཆགས་ཀྱི་འདུག་ཟེར་ན། ཨ་ནི་རང་གི་བདེ་བ་དེ་ག་རེ་དགྲ་ནང་བཞིན་ཕར་མེད་པ་བཏང་འདུག་འཇོམས་པར་བྱེད་ཀྱི་འདུག་གསུངས་རེད། དེ་མ་སོང་ཙང་ད་ང་རང་ཚོས་ནམ་ཞག་རྒྱུན་དུ་ག་རེ་བསམ་བཏང་དགོས་ཟེར་ན། དགེ་བ་ལབ་ཡ་དེ་ང་རང་ཚོའི་གདམ་གའི་སྐད་ཆ་མ་ཡིན་པ་དེ་ངེས་པར་དུ་སྒྲུབ་དགོས་ཀྱི་རེད། ག་རེ་རེད་ཟེར་ན། ང་རང་ཚོས་ཐམས་ཅད་ད་གིན་ཞུས་པ་ནང་བཞིན་ཐེག་པ་ཆེན་པོ་གི་ཆོས་ཉམས་ལེན་བྱེད་མཁན་ཤ་སྟག་ཡིན་དུས་ཙམ་པ་ལ། ཆ་ཚང་གིས་ལས་རྒྱུ་འབྲས་ཡིད་ཆེས། ལས་རྒྱུ་འབྲས་ལ་ཡིད་ཆེས་བྱེད་ཀྱི་ཡོད་པ་ཡིན་ཁ། སྐྱེ་བ་སྔ་ཕྱི་ཁས་ལེན་གྱི་ཡིན་ཁ། དེ་ཡིན་དུས་ཙམ་པ་ལ་ད་ག་རེ་ཟེར་ན། སྐྱེ་བ་ཕྱི་མ་ཨ་ནི་ང་རང་ཚོ་གི་ལས་བཟང་པོ་རླབས་པོ་ཆེ་དེ་མ་བསགས་པ་ཡིན་ན་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ཀྱི་མ་རེད། ད་སངས་རྒྱས་གོ་འཕང་ཐོབ་མ་ཐུབ་པ་ཡིན་ན། ད་ང་རང་ཚོ་ཅིག་ང་རང་ཚོ་ཅིག་ལས་ཀྱི་དབང་གིས་འཁོར་བ་ལ་འཁོར་ཡོང་བ་རེད་བ། འཁོར་བ་ལ་འཁོར་ཡོང་བ་ཡིན་ན་ད་ད་ལྟ་ནང་བཞིན་གྱི་མི་ལུས་ཐོབ་ཀྱི་ཡོད་མེད་ཡང་ཐེ་ཚོམ་རེད། ང་རང་ཚོས་དགེ་བ་ཅིག་ཡག་པོ་བསྒྲུབས་ཡོད་ན་ནི་ད་མི་ལུས་ཡག་པོ་ཞིག་ཐོབ་ཀྱི་རེད་བ། ད་དགེ་བ་བསྒྲུབས་མེད་པ་བྱས་སྡུག་བསྔལ་བསགས་ཡོད་པ་ཡིན་ན། དེ་ནི་འཁོར་བ་ནང་ག་རེ་དམྱལ་བ་ཡི་དྭགས་དུད་འགྲོ་ལ་སོགས་པ་དེ་ནི་འཁྱམས་འགྲོ་བ་ཡིན་ན། དེ་ཕྱིན་ཆད་ད་དུང་དགེ་བ་བྱེད་ཀྱི་གོ་སྐབས་རྩ་བ་ནས་མེད་པ་རེད། ད་ད་ལྟ་ང་རང་ཚོའི་མི་ལུས་ཐོབ་དེ་ཡིན་ཙམ་པ་ལ་དགེ་བ་སྒྲུབ་པའི་གོ་སྐབས་ཐོབ་པ་དེ་ཡིན་ཙམ་པ་ལ། དེ་ཡིན་ཙམ་པ་ལ་ང་རང་ཚོས་དགེ་བ་སྒྲུབ་དགོས་དེ་ཧ་ཅང་གལ་ཆེན་པོ་རེད་དྲན་གྱི་ཡོད་རེད། ག་རེ་ཟེར་ན་ང་རང་ཚོ་ལ་གོ་སྐབས་ཡོད་རེད་བ། ད་ང་རང་ཚོས་ད་ལྟ་ག་རེ་ལག་ལེན་ཕྱིན་ཅི་ལོག་ཏུ་ཨ་ནི་བྱས་པ་ཡིན་ན། ད་ད་གིན་ལབ་ནང་བཞིན་བདེ་བ་འདོད་ཀྱི་ཡོད་དེ་བདེ་བ་དེ་མེད་པ་བཟོས། སྡུག་བསྔལ་འདོད་ཀྱི་ཡོད་མ་རེད་དེ་ཡང་སྡུག་བསྔལ་གྱི་རྒྱུ་བསགས་ཏེ་ཡོད་པ་ལ། དེ་ནི་ང་རང་ཚོས་ག་རེ་ཟེར་ན་ཨ་ནི་འཁོར་བ་ལ་འཁོར་འགྲོ་གི་རེད་ཟེར་ན། འཁོར་བ་འཁོར་འགྲོ། དེ་ཡིན་པ་སོང་ཙང་ང་རང་ཚོས་ད་ལྟ་དེ་ནང་ལ་གསུངས་འདུག་ཨ་ནི་ཁོ་ང་རང་ཚོས་ཨ་ནི་ཅིག་འཆི་འགྲོ་བ་ཡིན་ན། ཤི་འགྲོ་བ་ཡིན་ན། དགོངས་པ་རྫོགས་པ་ཡིན་ན། ང་རང་ཚོས་ཅིག་ལས་འབྲས་དང་སྐྱེ་བ་སྔ་ཕྱི་ལ་ཁས་མ་ལེན་པ་ཡིན་ན། ད་ཁོ་གནས་སྐབས་ལ་ཁོ་འགྲིག་གི་ཡོད་རེད་བ། ད་དུང་ད་ཁོ་ཡིན་ད་ལས་ཀྱི་དབང་གིས་འཕངས་ཀྱི་རེད་དེ། ཡིན་ན་གནས་སྐབས་ཁོ་རང་ཁས་ལེན་མེད་དུས་ཙམ་པ་ལ་འགྲིག་གི་ཡོད་རེད། ད་ང་ཚོ་ག་རེ་ཟེར་ན། ལས་འབྲས་དང་སྐྱེ་བ་སྔ་ཕྱི་ཁས་ལེན་ཡོད་དུས་ཙམ་པ་ལ་ད་དགེ་བ་ཞིག་བསགས་མེད་པ་ཞིག་སྡིག་པ་བསགས་ཡོད་ན་ད་ག་པར་འགྲོ་ཟེར། དེ་ཧ་གོ་ཨ་ནི་ཧ་གོ་ར། དེ་ཡིན་ཙང་འདི་ཡི་འཇིགས་སྣང་གི་དབང་གིས་དེ་ནི་ང་རང་ཚོ་ག་རེ་ཟེར་ན་ཡིན་གཅིག་མིན་གཅིག་དགེ་བ་སྒྲུབ་དགོས་ཆགས་ཡོད། ད་དེ་དགེ་བ་སྒྲུབ་པ་ཡིན་ནའི་ནམ་རྒྱུན་ང་ཚོ་དགེ་བ་དེ་ལ་རགས་པ་ཡོད་ནི་ག་རེ་ཟེར་ན་ཨ་ནི་ཅིག་དགེ་བ་10་མི་དགེ་བ་10་ཟེར་ལབ་ཡོད་ར། ད་འདི་ཡང་ག་རེ་ཟེར་ན་ཅི་དང་དེ་ནི་གོ་མཐོ་རིས་ལྷ་མིའི་གོ་འཕང་ཐོབ་པའི་བཟོ་འདྲ་ཆགས་ཡོད་རེད། ལྷ་དང་མི་ཡི་གོ་འཕང་ཐོབ་པའི་ད་ལྷ་དང་མི་ཡི་བདེ་བ་འདི་ལ་ཡང་ཅིག་བརྟན་པོ་དང་ཡག་པོ་ཅིག་ཡོད་རེད་ཟེར་ན་ཅིག་ཡོད་མ་རེད་བ། དེ་ང་ཚོ་ཧ་གོ་བ། ང་ཚོ་མིའི་སྐྱེ་བ་ལེན་བསྡད་ར། ང་ཚོ་སྡུག་བསྔལ་འདུག་མི་འདུག་མིའི་སྐྱེ་བ་ལེན་པ་ཙམ་གྱིས་འགྲིག་གི་འདུག་འགྲིག་མི་འདུག་ད་དུང་ཡང་སྡུག་བསྔལ་ཡོད་རེད། སྐྱེ་རྒ་ན་འཆི་གི་སྡུག་བསྔལ་ཡོད་རེད། བཀྲེས་སྐོམ་གྱི་སྡུག་བསྔལ་ཡོད་རེད། ང་ཚོའི་བྲེལ་བ་ཚ་པོ་ཞེ་པོ་ཡོད་རེད། དེ་ནས་ཁོ་སྡུག་བསྔལ་མང་པོ་ཞེ་པོ་ཅིག་འདུག་བ། ད་ལྷ་མི་ཡི་གོ་འཕང་ཐོབ་པ་དེ་ཙམ་གྱིས་འགྲིག་གི་མི་འདུག་ད་འགྲིག་གི་མེད་པ་ཡིན་ན་ཨོ། མི་ལུས་ནས་མི་ལུས་མི་ལུས་དེ་ནི་ད་ལྟ་ཚེ་རབས་ནས་ཚེ་རབས་ལ་ཅིག་མི་ལུས་ཀྱི་གོ་འཕང་ལེན་ནས་ད་ང་ཚོ་མངོན་མཐོ་ལྷ་མི་གི་གོ་འཕང་ལ་རོ། མི་གི་གཟུགས་པོ་དེ་ལེན་དགེ་བ་བསགས་ཀྱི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 ་བྱས་ན་དེ་ནས་ཡར་ཡར་ཡར་ནམ་ཞིག་ལ་སངས་རྒྱས་ཐོབ་པའི་གོ་སྐབས་ཅིག་ཡོང་གི་རེད་བ། ད་མི་ལུས་ཀྱི་ཐོབ་བསྡད་པའི་སྐབས་སུ་ལ་དགེ་བ་མ་བསྒྲུབས་པ་ཡིན་ན་དེ་ནས་མར་དམྱལ་བ་ཡི་དྭགས་དུད་འགྲོ་ལ་སོགས་པར་སྐྱེ་བ་སོང་ན་དེ་ནས་ང་ཚོ་གི་ད་དགེ་བ་སྒྲུབ་པའི་གོ་སྐབས་དེ་ལག་པ་ནས་ཤོར་སོང་ང་། དེ་ཡིན་སོང་ཙང་ད་ལྟ་མི་ལུས་ཡོད་དུས་ཙམ་པ་ལ་དགེ་བ་སྒྲུབ་དགོས་ཀྱི་ཡོད་རེད། ད་གིན་ཞུས་པ་ནང་བཞིན་རེད། ད་དགེ་བ་དེ་ཨ་ནི་ཅིག་རླབས་པོ་ཆེ་ལ་མ་བསགས་པ་ཡིན་ན་ལྷ་མི་ཡི་གོ་འཕང་ཐོབ་པ་ཙམ་གྱིས་འགྲིག་གི་མི་འདུག་ཨ། མི་ལ་ཡང་སྡུག་བསྔལ་འདུག་ཨ། དེ་ཡིན་པ་སོང་ཙང་ད་དགེ་བ་དེ་རླབས་པོ་ཆེ་དེ་རྩ་ཆེན་པོ་དེ་རྒྱ་ཆེན་པོ་བཟོ་ཡ་ཆེད་དུ་སྦྱོར་བ་སེམས་བསྐྱེད་དམ་པ་ཟེར་དེ་ངས་དང་པོ་དང་པོ་དེ་ལ་ཡིན་པ་སྦྱོར་བ་སེམས་བསྐྱེད་དམ་པ་དེ་དགོས་ཀྱི་ཡོད་རེད། ད་འདི་ག་རེ་ལབ་ཡོད་ཟེར་སྦྱོར་བ་སེམས་བསྐྱེད་དམ་པ་ཟེར་བ་འདི་ཨོ། ངས་དགེ་བ་ཅིག་བྱས་པ་ཡིན་ན་ཡང་ག་རེ། མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ལ་བཀོད་དགོས་ཀྱི་འདུག་བཀོད་དགོས་ཀྱི་འདུག་སྟེ་ཡིན་ན་ཡང་ད་ལྟ་ང་ལ་དེ་འདྲ་གི་ནུས་པ་མི་འདུག་ད་ང་ལ་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ལ་ཨ་ནི་བཀོད་ཐུབ་པའི་གི་ནུས་པ་མེད་པ་ཡིན་ཙང་ད་དང་པོ་ང་སངས་རྒྱས་ཀྱི་གོ་འཕང་ཅིག་ཐོབ་ཀྱི་ཡིན་ཟེར་ནས་དམ་བཅའ་དང་ཁས་ལེན་འདྲ་བོ་བྱས་པ་དེ་ག་ལ་ཟེར་ན་སྦྱོར་བ་སེམས་བསྐྱེད་དམ་པ་ཟེར་ལབ་ཀྱི་ཡོད་རེད། ད་དེ་ཡང་ག་རེ་ཟེར་ན་སྤྱིར་བཏང་དེ་ནས་ཁས་ལེན་བྱེད་དགོས་པའི་རྒྱུ་མཚན་ཅིག་ག་པར་ཐུག་ཡོད་རེད་ཟེར་ན་རྒྱུ་མཚན་ཅིག་ཡོད་རེད། ག་རེ་ཟེར་ན་ང་རང་ཚོས་ཨ་ནི་ཅིག་ག་རེ་བྱས་པ་ཡིན་ན་ཡང་རང་སོ་སོ་ང་ང་ཟེར་ནས་རང་རང་སོ་སོ་གི་ཆེད་དུ་རང་རང་སོ་སོའི་ཆེད་དུ་རྐྱང་པ་བྱས་ཏེ་ཟིན་པ་ལ་འདི་གི་ག་རེ་རེད་ཟེར་ན་དེ་ཨ་ནི་ད་དུང་ཡང་ག་རེ་ཨ་ནི་ཉོན་མོངས་དུག་གསུམ་གྱི་ཁ་སྣོན་འགྲོ་གི་ཡོད་རེད། ཉོན་མོངས་དུག་གསུམ་དེ་ཆུང་རུ་མ་ཡིན་པ་བྱས་ནས་ཆེ་རུ་ཆེ་རུ་འགྲོ་འགྲོ་དགོས། ད་ཆེ་རུ་ཆེ་རུ་འགྲོ་བ་ཡིན་ན་དེ་ནས་ཁོ་ཁམས་གསུམ་འཁོར་བ་ལ་འཁོར་རེ་མ་གཏོགས་ཅིག་གིས་ཨ་ནི་ཅིག་སངས་རྒྱས་གོ་འཕང་ཐོབ་པས་ཟེར་བ་དེ་ཡང་རེད་མ་སོང་ཨ། དེ་མ་སོང་ཙང་ང་ཚོས་ག་རེ་ཟེར་ན་ཨ་ནི་ཨོ། ཁོང་གིས་ག་རེ་གསུངས་ཡོད་ཟེར་ན་ད་ལྟ་ཨ་ནི་ཞི་བ་ལྷ་གིས་རང་གི་སྤྱོད་འཇུག་ནང་ག་རེ་གསུངས་རེད་ཟེར་ན་དེ་གསུངས་ཡོད་རེད། འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་གཞན་བདེ་འདོད་ལས་བྱུང་། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་རང་གི་རང་བདེ་འདོད་ལས་བྱུང་གསུངས་རེད། ད་འདི་ག་ལ་ཟེར་ན། འཇིག་རྟེན་གྱི་བདེ་བ་ལ་སོགས་པ་ག་ཚོད་བྱུང་བ་ཡིན་ན་ཡང་། གཞན་ཕ་རོལ་པོ་ལ་ཡག་པོ་ཅིག་ཡོང་བ་ན། གཞན་ཕ་རོལ་པོ་གིས་ཅིག་ཡག་པོ་ཅིག་བསམ་པ་ཡིན་ན་དེ་ལ་བརྟེན་ནས་བདེ་བ་ཅིག་ཡོང་གི་ཡོད་རེད་ཟེར། འཇིག་རྟེན་གྱི་སྡུག་བསྔལ་ག་ཚོད་ཅིག་ཡིན་པ་ཡིན་ན་ཡང་སྡུག་བསྔལ་ག་ཚོད་ཡོད་པ་ཡིན་ན་ཡང་ག་རེ། གཞན་རང་རང་སོ་སོའི་བདེ་བ་ཡོང་ན་བསམ་བསྡད་མཁན་གྱི་རྒྱུ་མཚན་དེ་རིགས་ཡོང་གི་ཡོད་རེད་ཟེར། ཁོང་གསུངས་ཨ། འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་གཞན་བདེ་འདོད་ལས་བྱུང་ཟེར། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་རང་བདེ་འདོད་ལས་བྱུང་གསུངས་རེད་བ། རང་རང་སོ་སོ་བདེ་བ་ག་ཚོད་ཡོད་པ་དེ་ག་རེ་གཞན་ཕ་རོལ་པོ་ལ་བསམ་བློ་བཏང་ནས་ང་ཚོ་གིས་ཅིག་ཡག་པོ་བྱས། གཞན་ཕ་རོལ་པོ་ལ་ཕན་སེམས་བྱས། བྱམས་པ་སྒོམ། སྙིང་རྗེ་བྱས། བསམ་བློ་ཡག་པོ་བཏང་། བསམ་པ་བཟང་པོ་བྱས་པ་ཡིན་ན་ཨ་ནི་བདེ་བ་ཡོང་གི་རེད་ཟེར། ཨོ། རང་རང་སོ་སོ་རྐྱང་པ་བསམ་བློ་བཏང་། རང་རང་སོ་སོའི་ཆེད་དུ་རྐྱང་པ་བྱས། རང་རང་སོ་སོ་ལ་དགོས་ཀྱི་འདུག་ང་ལ་དགོས་ཀྱི་འདུག་དེ་བསམ་བཏང་དུས་ལ་དེ་ག་རེ་ཟེར། སྡུག་བསྔལ་ཐམས་ཅད་ག་རེ་རང་རང་སོ་སོ་རྐྱང་པ་བདེ་བ་འདོད་པ་ལ་བརྟེན་ནས་སྡུག་བསྔལ་ཡོང་གི་རེད་གསུངས་རེད། དེ་ཡིད་མ་ཆེས་པ་ཡིན་ན་ཨ་ནི་ཁོང་ག་རེ་གསུངས་རེད་ཟེར་ན། ཨོ། ཡང་ཞི་བ་ལྷ་ཁོ་རང་གི་སྤྱོད་འཇུག་ནང་ལ་ག་རེ་གསུངས་རེད་ཟེར་ན། ཨོ། ག་རེ་གསུངས་རེད་ཟེར་ན་འདི་གསུངས་རེད། མང་དུ་བཤད་པ་ཅི་ཞིག་དགོས། རེད་བ། ཨོ། བྱིས་པ་རང་གི་དོན་བྱེད་དང་། ཐུབ་པ་གཞན་གྱི་དོན་མཛད་པ། དེ་གཉིས་ཀྱི་ནི་ཁྱད་པར་ལྟོས་གསུངས་རེད། དེ་ག་རེ་གསུངས་རེད་ཟེར་ན། ཨོ། ད་ཡིད་མ་ཆེས་པ་ཡིན་ན། དེ་མང་པོ་ཞུ་དགོས་ཡ་མི་འདུག་ང་རང་ཚོའི་སོ་སོ་སྐྱེ་བོ་ཕལ་པ་གང་ཟག་དེ་ཚོ་གིས་ཨ་ནི་ཅིག་རང་རང་སོ་སོ་གི་དོན་བྱེད་པ་ལ་བརྟེན་ནས་ཨ་ནི་ག་རེ་ཆགས་འདུག་སྟོན་པ་བཅོམ་ལྡན་འདས་ཀྱིས་གཞན་གྱི་དོན་དུ་བསམ་བློ་བཏང་ནས་སྟོན་པ་བཅོམ་ལྡན་འདས་གང་ཆགས་སོང་། ཨོ། སྟོན་པ་བཅོམ་ལྡན་འདས་གཞན་གྱི་དོན་རྐྱང་ཁོ་ན་བསམ་བློ་བཏང་ནས་དགེ་བ་བསྒྲུབས། ཨ་ནི་ཅིག་གཞན་ལ་ཕན་སེམས་བསྐྱངས། གཞན་དོན་རྐྱང་པ་ འདུག་སེ་གནང་དུས་ཙམ་པ་ལ་སངས་རྒྱས་གོ་འཕང་ཐོབ་འགྲོ་རེད། ང་རང་ཚོ་ག་རེ་ཟེར་ན། ཨ་ནི་རང་རང་སོ་སོའི་དོན་དུ་རྐྱང་པ་བསམ་བློ་བཏང་ནས་ད་ལྟ་བར་དུ་འཁོར་བ་འཁོར་བསྡད་འདུག་བ། དེ་ཡང་སོང་ན་དེ་གཉིས་ཀྱི་ཁྱད་པར་ལ་ལྟོས་ན་ཡང་ང་ཚོས་ཧ་གོ་ཐུབ་ཀྱི་རེད་གསུངས་པ་རེད། ཞེས་པ་ལ་ཡོད་བ། འདི་ཡིན་ཙང་དེ་ཡག་པོ་གསུངས་འདུག་བ། དེ་ཡང་སོང་ན་དེ་ཚོའི་བསམ་བློ་བཏང་བ་ཡིན་ན་ད་ག་རེ་ཟེར་ན། དེའི་རྒྱུ་མཚན་དེ་ལ་བརྟེན་ནས་ད་ང་རང་ཚོས་ག་རེ་དགོས་འདུག་ཟེར་ན། ཨ་ནི་སྦྱོར་བ་སེམས་བསྐྱེད་དམ་པ་ད་རང་སོ་སོའི་ཆེད་དུ་མ་ཡིན་པ་བྱས་ནས། ཕ་མ་སེམས་ཅན་ཐམས་ཅད་ཨ་ནི་ཅིག་གཏན་གྱི་བདེ་བ་བླ་ན་མེད་པ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་ལ། ད་ང་ཚོས་ག་རེ་ཟེར་ན། དགེ་བ་གང་དང་གང་བསྒྲུབས་པ་ཡིན་ན་ཁོང་རྣམ་པའི་ཆེད་དུ་ལ། ཨ་ནི་ཅིག་ང་རང་ཨ་ནི་སངས་རྒྱས་གོ་འཕང་ཐོབ་པའི་ཆེད་དུ་ལ་བསྔོ་བ་དང་སེམས་བསྐྱེད་དམ་བཅའ་འདྲ་བོ་བྱེད་དགོས་དེ་ཨ་ནི་གལ་ཆེན་པོ་ཆགས་བསྡད་ཀྱི་འདུག་ཨ། དེ་ཡང་སོང་ཙང་དང་པོ་ལ་ག་རེ་གསུངས་ཟེར་ན། ཨ་ནི་སྦྱོར་བ་སེམས་བསྐྱེད་དམ་པ་གསུངས། མཁྱེན་སོང་ཨ། ད་འདི་ཡང་སོང་ཙང་ད་ང་རང་ཚོ་ག་རེ་ཟེར་ན། ནམ་ཞག་རྒྱུན་དུ་ང་རང་ཚོ་འཁོར་བ་འཁོར་སྟངས་ཁོ་རང་ག་རེ་རེད་ཟེར་ན། འཁོར་བ་ལ་ག་འདྲ་ཞིག་འཁོར་གྱི་རེད་ཟེར་ན། དང་པོ་ང་རང་ཚོ་ག་རེ་དྲན་གྱི་རེད། ང་ང་དྲན་འགྲོ་གི་རེད་བ། ང་གྲུབ་ཡོད་མེད། ང་རང་ངོས་ནས་ཡོད་མེད་ད་དུང་བརྟག་དཔྱད་གཏང་རྒྱུ་རེད། རང་རང་སོ་སོ་ང་ཚོས་ག་རེ་བསམ་བློ་བཏང་རེད་ཟེར་ན། ལམ་སང་ཁོ་རང་ང་ལ་འཛིན་པ་ལ་རྡོག་རྡོག་ཁོ་རང་གྲུབ་བསྡད་པ་ཞིག་བསམ་བློ་བཏང་ཤེས་ཀྱི་རེད་བ། ད་ང་རང་ཚོའི་ང་དེ་ག་བ་འདུག་ལག་པ་རྐང་པ་དེ་ནས་ཅིག་དབུ་དེ་ནས་ཞབས་ཅིག་ཚང་མ་ཅིག་པགས་པ་ཤ་བརྟག་དཔྱད་ཡག་པོ་བཏང་བ་ཡིན་ན་ང་འགྲོ་གི་ཡོད་མ་རེད་དེ། ཡིན་ནའང་ང་ཚོས་ག་རེ་ང་ང་བསམ་བཏང་ཤེས་རེད། ད་ང་ལ་བསམ་བཏང་ཚར་བ་ཞིག་ལ་དེ་ནི་ག་རེ་རེད། ང་གྲང་གི་འདུག་ང་ལྟོགས་ཀྱི་འདུག་ང་ལ་ཁ་ལག་ཞལ་ལག་དགོས་ཀྱི་འདུག་ང་ལ་གོས་དགོས་ཀྱི་འདུག་བསམ་བཏང་ནས་དེ་ནས་ག་རེ་བྱ་ཟེར་ན་བདག་ཏུ་ཆགས། ང་རང་སོ་སོ་ལ་ཆགས། དེ་ནས་ག་རེ་རེད། ད་དེ་ཡི་ཆེད་དུ་ལ་ག་རེ་བྱེད་ཀྱི་རེད། དེ་ནས་ལས་ཀ་འདྲ་མི་འདྲ་ཚོང་བརྒྱབ་ན་ཨེ་འདྲ། ཨ་ནི་གཞན་དག་གི་ད་ཅིག་མདོར་ན་ཅིག་ཁེ་བཟང་དང་དེ་ནས་རང་རང་སོ་སོ་གི་དོན་དག་སོ་སོ་ལ་ད་དཀའ་ལས་སྐྱོན་དགོས་ར། གང་ཡིན་ཟེར་ན་རང་རང་སོ་སོ་ལ་ཆགས་པ་ཡོད་པ། རང་སོ་སོ་ལ་སྡུག་བསྔལ་དོན་དུ་གཉེར་གྱི་མ་རེད། དེ་ནས་དེ་བྱས། དེ་ལ་བརྟེན་ནས་ག་རེ་ད་ང་རང་ཚོ་འཁོར་བ་སྐྱེ་བ་ལེན་བྱེད་ཀྱི་རྒྱུ་ནམ་རྒྱུན་ང་ཚོའི་ཕྱག་ལེན་ནང་ལ་གསུངས་ཀྱི་དེ་མ་རིག་པ་ཟེར་ནས་ཡོང་བསྡད་ཡོད། ད་དེ་ལ་བརྟེན་ནས་ག་རེ་ང་ཚོ་ཁམས་གསུམ་འཁོར་བ་འཁོར་འགྲོ་གི་ཡོད་རེད་ད། དེ་ཡིན་པ་སོང་ཙང་ད་ཁམས་གསུམ་འཁོར་བ་འཁོར་གྱི་ཡོད་མེད་ཙང་ད་དེ་ང་ཚོས་བསམ་བློ་མ་བཏང་བ་བྱས། ད་ག་རེ་ཟེར་ན། ཨོ་དེ་ཡི་གོང་དུ་སྤྱོད་འཇུག་ནང་ལ་ཨ་ནི་ཅིག་རྒྱལ་སྲས་ཞི་བ་ལྷ་གིས་གསུངས་པ་ནང་བཞིན་གྱི། ཨོ་འཇིག་རྟེན་བདེ་བ་ཐམས་ཅད་ག་རེ་ཟེར་ན་གཞན་གྱི་བདེ་བ་འདོད་པ་ལ་བརྟེན་ནས་ང་རང་ཐོབ་ཀྱི་འདུག་ཟེར་བསམ་བཏང་ན། ཨ་ནི་ག་རེ་ང་རང་ཚོ་ག་རེ་ད་གཞན་དག་ཕ་རོལ་པོ་གི་དོན་དག་བྱས་བསམ་བློ་འཁོར་གྱི་རེད་བ། དེ་ཡིན་པ་སོང་ཙང་ཨ་ནི་རྒྱུ་མཚན་གཅིག་འདི་རེད། ང་རང་ཚོའི་སྦྱོར་བ་སེམས་བསྐྱེད་དམ་པ་དགོས་ཡ་རྒྱུ་མཚན་གཅིག་ག་རེ་ཟེར་ན། ཨོ་བདེ་བ་འདོད་ཀྱི་ཡོད་པ་ཡིན་ན། ཨ་ནི་བདེ་བ་དེ་ག་རེ་ཟེར་ན། ཨ་ནི་ཅིག་གནས་སྐབས་ལྷ་མིའི་གི་བདེ་བ་ཙམ་གྱིས་འགྲིག་གི་མི་འདུག་ད་གཏན་གྱི་བདེ་བ་བླ་ན་མེད་པ་ཐོབ་དགོས་ཀྱི་འདུག་དེ་ཐོབ་པར་བྱེད་པ་ལ་ག་རེ་ཟེར་ན་གཞན་ཕ་རོལ་པོ་གི་དོན་དག་བསམ་བློ་བཏང་དགོས་ཀྱི་འདུག་དེ་ཡིན་པ་སོང་ཙང་སྦྱོར་བ་སེམས་བསྐྱེད་དམ་པ་དགོས་ཀྱི་འདུག་ཟེར་དེ་ལ་ཡིན་ངེས། དོན་ཚན་ནང་དང་པོ་ག་རེ། ཨ་ནི་སྦྱོར་བ་སེམས་བསྐྱེད་དམ་པ་དེ་ལ་ཡང་སྦྱོར་བ་སེམས་བསྐྱེད་དམ་པ་དགོས་པའི་རྒྱུ་མཚན་ཟེར་ལབ་པ། སྦྱོར་བ་སེམས་བསྐྱེད་དམ་པ་ཟེར། མཁྱེན་སོང་ཨ། སྦྱོར་བ་སེམས་བསྐྱེད་དམ་པ་ཟེར། འོ་དེ་གཞན་ཕ་རོལ་པོ་གི་ཨ་ནི་ཅིག་དོན་དུ་གཞན་ཕ་རོལ་པོ་ཐམས་ཅད་སངས་རྒྱས་གོ་འཕང་ཐོབ་ན་ཅི་མ་རུང་བསམ་བློ་བཏང་། དེ་ང་རང་ལ་ད་ལྟ་ཨ་ནི་སངས་རྒྱས་གོ་འཕང་འདྲེན་ཐུབ་པའི་ནུས་པ་མེད་དུས་ཙམ་པ་ལ་ད་ངས་ཆོས་ག་རེ་བྱས་པ་ཡིན་ན་ཡང་ཨ་ནི་ཅིག་ང་སངས་རྒྱས་གོ་འཕང་ཐོབ། དེ་ཐོབ་པའི་དེ་ཡང་རྒྱུ་གཙོ་བོ་ག་རེ་ཆེད་དུ་ཐོབ་ཀྱི་ཡོད་རེད་ཟེར་ན། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་གཏན་གྱི་བདེ་བ་བླ་ན་མེད་པ་ལ་བཀོད་ཡ་ཆེད་དུ་ལ་ང་སངས་རྒྱས་གོ་འཕང་ཐོབ་ཀྱི་ཡིན་ཟེར་དམ་བཅའ་དང་ཁས་ལེན་དང་ཨ་ནི་སེམས་བསམ་པ་དུ་སྐྱེས་པ་དེ་ལ་ག་རེ་ལབ་རེད། ཨ་ནི་སྦྱོར་བ་སེམས་བསྐྱེད་དམ་པ་ཟེར། ད་སྦྱོར་བ་སེམས་བསྐྱེད་དམ་པ་སྐྱེ་བ་ལ་ཡང་ད་ད་གིན་རྒྱུ་མཚན་དེ་གོང་དུ་ཞུས་ཚར་ཡིན་པ། ད་ག་ནས་བཞིན་སྦྱོང་དགོས་རེད་ཟེར་ན། སྦྱོར་བ་སེམས་བསྐྱེད་དམ་པ་ད་ལམ་སང་སྐྱེ་གི་མ་རེད་པ། ད་ང་རང་ཚོ་གི་སྦྱོར་བ་སེམས་བསྐྱེད་དམ་པ་སྐྱེ་བར་བྱེད་པ་ལ་ད་ལམ་ག་འདྲས་བྱས་ནས་སྦྱང་དགོས་རེད། དེ་གི་ཐབས་ག་རེ་བསྟེན་དགོས་རེད་ཟེར་ཙམ་པ་ལ། དེ་འདི་ཨ་ནི་བཀའ་གདམས་ཀྱི་དགེ་བའི་བཤེས་གཉེན་ཇོ་བོ་རྗེ་གིས་ག་རེ་གསུངས་ཟེར་ན། དེ་ནི་རྒྱུ་འབྲས་མན་ངག་བདུན། ཡང་ན་རྒྱུ་འབྲས་མན་ངག་ལྔ་ཟེར་གསུངས་པ་རེད། ད་ནམ་རྒྱུན་ཁྱེད་རྣམ་པ་དེ་མཁྱེན་གྱི་ཡོད་ས་རེད་པ། ཨ་ནི་ཅིག་ཁོ་མར་ཤེས་པ། དྲིན་དྲན་པ། དྲིན་གཟོ་བ། བྱམས་པ། སྙིང་རྗེ། ལྷག་བསམ། དེ་ནས་བྱང་ཆུབ་ཀྱི་སེམས་ཟེར་ནས་དེ་ཨ་ནི་བདུན་ཐམ་པ་ཡོང་གི་ཡོད་རེད། འབྲས་བུ་དང་རྒྱུ་བྱས་ནས་ཨ་ནི་བདུན་ཐམ་པ་ཡོང་གི་ཡོད་རེད། ད་དེ་དང་པོ་དེ་ག་རེ་ཟེར་ན་མར་ཤེས་པ་ལབ་ཡ་དེ་རེད། ད་དེ་གལ་ཆེན་པོ་རེད། ད་ང་ཚོས་ལམ་སང་ཁོ་རང་སེམས་ཅན་ཕ་རོལ་པོ་ལ་ནི་རོགས་པ་བྱེད་ཟེར་ན་བྱེད་ཆོག་ཆོག་ཡོད་མ་རེད་པ། ད་ག་རེ་ལབ་ཟེར་ན། ཨོ་ང་ཚོ་འདིར་དེ་གམ་གོང་དུ་ཞུས་པ་ནང་བཞིན་ང་ཚོ་ཐམས་ཅད་ག་རེ་ཐེག་པ་ཆེན་པོ་གི་ཆོས་ཉམས་ལེན་བྱེད་མཁན། སྐྱེ་བ་སྔ་ཕྱི་ཁས་ལེན་མཁན། ལས་འབྲས་ཀྱི་རྣམ་གཞག་ཁས་ལེན་མཁན་ཡིན་ཙམ་པ་ལ། ཨོ་ད་ང་ཚོའི་སྐྱེ་བ་ལབ་ཡ་དེ་ལ་ཚད་མི་འདུག་ཚད་མི་འདུག་ང་ཚོས་ག་དུས་ནས་སྐྱེ་བ་ལེན་ཡིན་པ། ང་རང་ཚོའི་སྐྱེ་བ་ག་ཚོད་འགྲོ་ཡིན་པ་དེ་ཚད་ཡོད་མ་རེད། རེད་པ། སྐྱེ་བ་དང་ཚེ་རབས་ནས་ཚེ་རབས་བར་དུ་ང་ཚོ་སྔོན་མ་ནས་སྐྱེ་བ་ལེན་ནས་ད་འདི་ལ་ཚད་ཡོད་མ་རེད། དེའི་སྐབས་སུ་ཡང་ད་ལྟ་འདྲ་བའི་གི་དེ་ནི་བྱམས་བརྩེ་ཅན་གྱི་ཕ་མ། དེ་ལ་བརྟེན་ནས་ང་རང་ཚོ་སྐྱེ་བ་བཞེས་ཀྱི་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས་ད་ལྟ་ང་རང་ཚོའི་གི་ཨ་ནི་ཅིག་ཚེ་འདི་གི་ཕ་མ་བཀའ་དྲིན་ཆེན་པོ་ག་འདྲ་ཡིན་པ་ནང་བཞིན་སེམས་ཅན་ཐམས་ཅད་ག་རེ་ཟེར་ན་ང་རང་ཚོ་ལ་བཀའ་དྲིན་ཆེན་པོ་གཅིག་པ་རེད། ག་རེ་ཟེར་ན་ད་ལྟ་ང་རང་ཚོ་དངོས་སུ་ཕ་མ་དེ་གི་བཀའ་དྲིན་ཆེན་པོ་བསྐྱངས་ཡོད་རེད་དེ། དེ་དང་དེའི་གནས་སྐབས་སུ་ལ་ང་རང་ཚོའི་སྐྱེ་བ་ག་དུས་བཞེས་པའི་དེ་སྐབས་སུ་ལ་ཕ་མ་དེ་གིས་དེ་ག་རང་བརྩེ་བ་བསྐྱངས་ཡོད་རེད་བ། རྒྱུ་མཚན་དེ་ལ་བརྟེན་ནས་ཨོ་སེམས་ཅན་ཐམས་ཅད་ག་རེ་ཨ་ནི་ཅིག་ཕ་མ་མ་གྱུར་པའི་སེམས་ཅན་ཡོད་མ་རེད། རྒྱུ་མཚན་དེ་ལ་བརྟེན་ནས་ཕ་མ་སེམས་ཅན་ཐམས་ཅད་སྡུག་བསྔལ་མྱོང་ན་ཡང་མྱོང་། ཁོ་རང་ཚོ་གིས་དེ་ནི་བདེ་བོ་མེད་ན་ཡང་མེད། ང་བདེ་བོ་རྐྱང་པ་ཡོད་ན་འགྲིག་གི་འདུག་ཟེར་ན་ང་རང་ཚོའི་སེམས་ཀྱིས་བཟོད་ཐུབ་མ་རེད་བ། དཔེར་ན་ད་ལྟ་ཡི་སེམས་བཏང་ན་ཡང་ཨོ་ང་བདེ་བ་ཡོད་ན་འགྲིག་གི་འདུག་ཕ་མ་གང་ཆགས་ན་ཆགས་སོང་སེམས་བཏང་ཐུབ་ཀྱི་མི་འདུག་ང་རང་ཚོ་ག་རེ་ཨོ་ང་བདེ་བ་ཡོད་ན་ཕ་མ་དེ་ཡང་ཅིག་བདེ་བ་དགོས་ཀྱི་འདུག་ངའི་ཕ་མ་དེ་ཡང་ཡག་པོ་ཅིག་ཡོང་དགོས་ཀྱི་འདུག་བསམ་བློ་འཁོར་གྱི་རེད་བ། དེ་འཁོར་གྱི་ཡོད་པ་ཡིན་ན་དེ་རིགས་པ་གཅིག་པ་གཅིག་རྐྱང་བཏང་ནས་ག་རེ་ད་ད་ལྟ་གི་ཕ་མ་དེ་ལ་ང་རང་ཚོ་གིས་ཡལ་བར་མ་དོར་ནས་ཨ་ནི་ཁོང་ལ་ཅིག་བདེ་བ་དང་སྐྱིད་པོ་ཨ་ནི་དགོས་ཀྱི་ཡོད་པ་ནང་བཞིན་ང་རང་ཚོ་གིས་ཨ་ནི་སྐྱེ་བ་ཚེ་རབས་ཚེ་རབས་ཐམས་ཅད་དུ་ང་རང་ཚོ་ལ་ཕ་མ་ཡོད་པ། འོ་དེ་ཕ་མ་དེ་ཐམས་ཅད་ཡང་ག་རེ་ཨ་ནི་ཅིག་བདེ་བ་འདོད་པ་འདྲ་མཉམ། སྡུག་བསྔལ་མི་འདོད་པ་འདྲ་མཉམ་ཡིན་ཙང་པ་ལ་ཨོ་ད་ཨ་ནི་ཅིག་ཨོ་སེམས་ཅན་ཐམས་ཅད་ང་རང་ཚོ་གི་ཕ་མ་མ་གྱུར་པ་གཅིག་ཀྱང་མི་འདུག་དང་པོ་འདི་ཤེས་དགོས་རེད་ཟེར། དེ་ཙང་མར་ཤེས་པ་དེ་ལ་ཡོང་རོ། མར་ཤེས་པ་དེ་གི་ཨ་མ་ཡིན་པ་ཤེས་པ་ལ་མར་ཤེས་པ། མ་ཟེར་ན་ཨ་མ་རེད་བ། མར་ཤེས་པ། སེམས་ཅན་ཐམས་ཅད་ག་རེ་ཨ་མ་ཡིན་པ་ཤེས་དགོས་རེད། ད་ཨ་མ་ཡིན་པ་ཤེས་པ་ཙམ་གྱིས་འགྲིག་མ་རེད། ད་ཨ་མ་ཡིན་པ་ཤེས་ན་ག་རེ་ཟེར་ན་ཨ་མ་གི་ཡོན་ཏན། ཨ་མ་དེའི་ཁྱད་ཆོས། ཨ་མ་དེ་གི་གང་གནང་ཡོད་འོ་དེ་ཐམས་ཅད་ཤེས་དགོས་གལ་ཆེན་པོ་ཡིན་ཙང་པ་ལ་ག་རེ་རེད། ཨ་ནི་དྲིན་དྲན་པ་ཟེར། དྲིན་དྲན་པ། ཨོ། སེམས་ཅན་ཐམས་ཅད་ང་རང་ཚོ་གི་ཕ་མ་མ་གྱུར་པ་གཅིག་ཀྱང་མེད་པ་ཡིན་ན། ཨོ་དེ་ལྟ་བུའི་ཕ་མ་དེ་ཚོས་ང་ཚོ་ལ་ཨ་ནི་ག་ཚོད་ཀྱི་སྐུ་ལས་བསྐྱོན་ཡོད་རེད། ཟས་ཀྱི་ཕུད་བྱིན། གོས་ཀྱི་སྣེ་གཡོགས། དེ་ནས་ཁོ་ལྟོགས་ཆེན་པོ་ཆགས་དུས་ཙམ་པ་ལ་ཨ་ནི་རང་སྲོག་འབེན་དུ་བཙུགས་ནས་རང་འཆི་ན་འཆི། རང་ལ་གང་ཆགས་ན་ཆགས། ཨ་ནི་བུ་ཕྲུག་དེ་ཨ་ནི་ཅིག་ད་སྤུ་གུ་དེ་ཨ་ནི་ཅིག་གང་ཡག་ན་ཅི་དྲག་ན་ཟེར་ནས་ཁོང་གིས་ད་ཅིག་རང་རང་སོ་སོ་གི་སྲོག་འགྲོ་ན་འགྲོ་འདུག་བྱས་ནས་ད་བྱམས་སྐྱོང་གནང་གི་ཡོད་རེད་བ། འདི་མ་སོང་ཙང་འོ་དེ་ཚོའི་དྲིན་དྲན་དགོས་རེད་ཟེར། ད་གཉིས་པ་དེ་ལ་རེད་བ། དང་པོ་མར་ཤེས། དེ་ནས་དྲིན་དྲན། དེ་ནས་དྲིན་གཟོ་ཟེར། ད་འོ་ད་འདི་དྲིན་དྲན་པ་ཡིན་ན་ད་ང་རང་ཚོ་དྲིན་གཟོ་དགོས་རེད་བ། དེ་མིན་ཡིན་དཔེར་ན་ང་རང་ཚོ་ལ་ཡང་མི་གཅིག་གིས་རོགས་པ་ཡག་པོ་བྱས་ཡོད་པ་ཡིན་ན་དེ་རོགས་པ་བྱས་པའི་གི་ཨ་ནི་ཅིག་ཕར་ལ་ལན་ཟེར་ན་ཡིན་འདུག་ཡག་པོ་ཞིག་ཕར་གནང་དགོས་རེད་བ། དེ་མ་སོང་ད་ཕ་མ་སེམས་ཅན་ཐམས་ཅད་ང་རང་ཚོ་ལ་འདུག་ཡག་པོ་གནང་བ་ཡིན་ན་ད་ང་རང་ཚོའི་དྲིན་ཡང་མར་ཡང་ཤེས་ཕ་མ་ཡང་ཤེས། དྲིན་ཡང་དྲན། དེ་ནི་ག་རེ་བྱེད་དགོས་རེད། ད་དྲིན་གཟོ་དགོས་རེད། ད་ཁོང་རང་ཚོ་ལ་ག་རེ་ཡག་པོ་བྱེད་དགོས་རེད། ཁོང་རང་ཚོ་ལ་བསམ་བློ་བཏང་དགོས་རེད། ད་དེ་བསམ་བློ་བཏང་དགོས་པ་ལ་ནི། དྲིན་གཟོ་བྱེད་ལ་བྱམས་པ་ལ་ཡོད་ཟེར། བྱམས་པ། ད་བྱམས་པ་དེ་ག་རེ་ཟེར་ན་ད་བདེ་བ་འདོད་འདོད་ཀྱི་བསམ་པ་རེད། བྱམས་པ་ཟེར། ད་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་ན་ཅི་མ་རུང་སྙམ་པའི་བསམ་བློ་བཏང་ཡས་དེ་ག་རེ་བྱམས་པ་ཟེར་ལབ་ཀྱི་རེད། རེད་བ། བྱམས་པ། དེ་ནས་བྱས་ནས་ད་སེམས་ཅན་ཐམས་ཅད་ལ་བྱམས་པ་སྒོམ་དགོས་རེད་ཟེར། ག་རེ་ཟེར་ན་ད་གིན་གོང་དུ་ཞུས་ཟིན་པ་ད་མར་ཤེས་ཟེར། དྲིན་དྲན། དྲིན་གཟོ། ད་བྱམས་པ་ཟེར། ད་དེ་བྱས་ལ་ག་རེ་སྙིང་རྗེ། ཨོ་སྙིང་རྗེ་སྐྱེ་དགོས་རེད་ཟེར། ད་ཨོ་ཕ་མ་སེམས་ཅན་ཐམས་ཅད་ཨ་ནི་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་ན་ཅི་མ་རུང་སྙམ་བསམ་བཏང་དགོས་རེད་ཟེར། དེ་སྙིང་རྗེ་ལ། ད་དེ་བྱས་ལ་ག་རེ་ཟེར་ན་དྲུག་པ་དེ་ལ་ག་རེ་ཟེར་ན་ལྷག་བསམ་ལ་ཡོད། ལྷག་བསམ། ད་ལྷག་བསམ་ཟེར་ན་ག་རེ་ཟེར་ན་ད་ཁོ་གཞན་དང་མ་འདྲ་བའི་གི་ལྷག་པོ་ཅིག་དགོས་རེད་བ། ལྷག་བསམ་རེད་དོ། བསམ་པ་དེ་ཡང་ག་རེ་གཞན་དང་མི་འདྲ་བ། གཞན་ཐམས་ཅད་ལ་གཅིག་མཚུངས་ཡོད་པ་མ་ཡིན་པ། དེ་ལས་ལྷག་པའི་གི་བསམ་བློ་ཞིག་སྐྱེ་དགོས་རེད། ད་འདི་ག་རེ་རེད་ཟེར་ན། སེམས་ཅན་ཐམས་ཅད་ཀྱི་དོན་འདི་ཁོ་གིས་བྱེད་ཀྱི་རེད། ཁོང་གིས་གནང་གི་རེད། དེ་ནས་མ་ཡིན་པ་བྱས་ནས་སེམས་ཅན་ཐམས་ཅད་འདི་ང་རང་རང་གིས་བྲལ་བར་བྱེད་ཀྱི་ཡིན། སེམས་ཅན་ཐམས་ཅད་གཏན་གྱི་བདེ་བ་ལ་ངས་བཀོད་ཀྱི་ཡིན། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བ་དེ་ངས་བྱེད་ཀྱི་ཡིན། བདེ་བ་དང་བདེ་བའི་རྒྱུ་དང་ལྡན་པ་དེ་ངས་བྱེད་ཀྱི་ཡིན་ཟེར། ད་འདི་བསམ་བློ་དེ་ག་རེ་ཟེར་ན་ལྷག་བསམ་ལབ་ཀྱི་རེད། ག་རེ་ཟེར་ན་ཁོ་གིས་གནང་གི་རེད། ཁོང་གིས་གནང་གི་རེད་བསམ་བཏང་མ་སོང་ཨ། ག་རེ་བསམ་བཏང་སོང་། ང་རང་རང་གིས་བྱེད་ཀྱི་ཡིན། བདག་ཁོ་ནས་བྱེད་ཀྱི་ཡིན། ངས་བྱེད་ཀྱི་ཡིན། འོ་འདི་ལ་ལྷག་པའི་བསམ་པ་ཟེར། དེ་མ་སོང་ད་གིན་ད་མར་ཤེས་པ། དྲིན་དྲན་པ། དྲིན་གཟོ་བ། བྱམས་པ། སྙིང་རྗེ། ལྷག་བསམ་དེ་རེད་ད། ད་གཙོ་བོ་ལྷག་བསམ་དེ་རེད་ར། ལྷག་བསམ་དེ་གལ་ཆེན་པོ་ཞིག་རེད། ད་ནམ་རྒྱུན་ང་ཚོ་དྲན་གྱི་རེད་བ། ཁོང་གིས་བྱེད་འགྲོ་གི་རེད། ཁོང་གིས་བྱེད་འགྲོ་གི་རེད་བསམ་བཏང་ན་འདི་ནོར་བ་རེད། ག་རེ་ཟེར་ན་རང་རང་གཏན་གྱི་བདེ་བ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་གོ་འཕང་ཐོབ་འདོད་ཀྱི་ཡོད་ན། གཞན་ཕ་རོལ་པོ་ལ་ཨ་ནི་དེ་ལྟ་བུ་གི་ཨ་ནི་བྱམས་པ་དང་སྙིང་རྗེ་ག་རེ་ཡིན་པ་ཡིན་ན་ཡང་རང་སོ་སོ་ ཨ་ནི་རྒྱུ་དེ་རང་སོ་སོ་གིས་བསྒྲུབས་ནས་ཨ་ནི་རང་གཏན་གྱི་བདེ་བ་ལ་ཨ་ནི་འགྲོ་དགོས་དེ་རང་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། དེ་མ་སོང་ཙང་ཨ་ནི་དྲུག་པ་དེ་ལྷག་བསམ་རེད། དེ་ཟེར་ན་ཨ་ནི་བདུན་པ་དེ་ག་རེ་ཟེར་ན་ད་བདུན་པ་དེ་ཨ་ནི་བྱང་ཆུབ་ཀྱི་སེམས་ལབ་ཀྱི་རེད། དེ་ག་རང་རེད། ཐ་མ་དེ་འབྲས་བུ་རེད་བ། དེ་གི་རྒྱུ་འབྲས་མན་ངག་བདུན་ལབ་པ། རྒྱུ་འབྲས་མན་ངག་བདུན་ཡིན་པ་ལ་རྒྱུ་དྲུག་ཐམ་པ་ཡོད་རེད། འབྲས་བུ་གཅིག་རེད། བྱང་ཆུབ་ཀྱི་སེམས་རེད། ད་གི་སྦྱོར་བ་སེམས་བསྐྱེད་དམ་པ་ཟེར་དེ་རེད། དེ་མ་སོང་ཙང་ད་དེ་གི་སྦྱོར་བ་སེམས་བསྐྱེད་དམ་པ་དགོས་པའི་རྒྱུ་མཚན་གོང་དུ་ཞུས་ཚར་རེད། ད་སྦྱོར་བ་སེམས་བསྐྱེད་དམ་པ་དགོས་པའི་རྒྱུ་མཚན་ཞུས་ཚར་བའི་རྗེས་ལ་སྦྱོར་བ་སེམས་བསྐྱེད་དམ་པ་དེ་རང་སོ་སོའི་རྒྱུད་ལ་ག་འདྲ་བྱས་ནས་སྐྱེ་དགོས་རེད་ཟེར་ནས་སྐྱེ་སྟངས་དེའང་གོང་དུ་ཞུས་ཚར་བ་རེད། འདི་མཁྱེན་སོང་ང་། སྦྱོར་བ་སེམས་བསྐྱེད་དམ་པ་ཟེར་ད་གཙོ་བོ་ད་སྦྱོར་བ་སེམས་བསྐྱེད་དམ་པ་ཟེར་དེ་གོང་དུ་ཞུས་པ་ནང་བཞིན་རེད། ཕ་མ་སེམས་ཅན་ཐམས་ཅད་གཏན་གྱི་བདེ་བ། ཨ་ནི་སངས་རྒྱས་གོ་འཕང་ཐོབ་པའི་ཆེད་དུ་ལ་ཨ་ནི་ཅིག་བཀོད་དགོས་ཀྱི་འདུག་བཀོད་དགོས་ཀྱི་ཡོད་པ་ཡིན་ན་ད་ནང་ང་རང་ལ་ནུས་པ་མི་འདུག་ད་དེའི་ཆེད་དུ་ང་རང་ཨ་ནི་ཅིག་སངས་རྒྱས་དགོས་ཀྱི་འདུག་སངས་རྒྱས་དགོས་ཀྱི་ཡིན་ཙང་ད་སངས་རྒྱས་པ་ལ་ག་རེ་ཟེར་ན་གཞན་ཕ་རོལ་པོ་ལ་ཨ་ནི་ཅིག་བདེ་བ་བྱིན་ཡ། གཞན་ཕན་བསྐྱང་ཡ། བྱམས་སྙིང་རྗེ་སྒོམ་ཡ་མ་གཏོགས་ལམ་ཁ་གཞན་དག་འགྲོ་ས་ཡོད་མ་རེད་བ། ཨོ་ད་ག་རེ་གནང་པ་ཡིན་ནའི་ཨ་ནི་དེ་སེམས་ཅན་ཐམས་ཅད་ཀྱི་དོན་དུ་ཨ་ནི་ཡིན་བསམ་བཏང་སྟེ་དེ་ག་རེ་ཟེར་ན་ཨ་ནི་སྦྱོར་བ་སེམས་བསྐྱེད་དམ་པ་ཟེར་བ་རེད། སྦྱོར་བ་སེམས་བསྐྱེད་དམ་པ་ཟེར། ད་དེའི་རྗེས་ལ་ཨ་ནི་ད་གིན་སྦྱོར་བ་སེམས་བསྐྱེད་དམ་པ་དེ་གོང་དུ་ཞུས་ཚར་བ་རེད་བ། སྦྱོར་བ་སེམས་བསྐྱེད་དམ་པ་དེ་ད་གོང་དུ་ཞུས་ཚར་རེད། ད་དེའི་རྗེས་ལ་ད་གིན་དམ་པ་གསུམ་ནང་ནས་ག་རེ་ལྷག་ཡོད་རེད་ཟེར་ན་གཅིག་ལྷག་ཡོད། གཅིག་དེ་ག་རེ་ཟེར་ན་ད་ག་ཟེར་གོང་དང་གཉིས་པ་དེ་རེད་ད། གཉིས་པ་དེ་ག་རེ་ཟེར་ན་དངོས་གཞི་དམིགས་མེད་དམ་པ་ཟེར་བ་དེ་རེད། ད་དངོས་གཞི་དམིགས་མེད་དམ་པ་དེ་ལ་དེ་ཁོ་དཔེ་རྒྱ་ཆེན་པོ་གི་སྐད་ཆ་རེད། ང་རང་ཚོ་གི་ད་ལྟ་ལམ་སང་ལམ་སང་ཨ་ནི་གནང་ཐུབ་པའི་གི་ནུས་པ་ཡང་ང་རང་ཚོ་རང་བཞིན་གཉིས་ཀ་ལ་ཚང་ཡོད་མ་རེད། ད་དེ་ག་རེ་རེད་ཟེར་ན་སྤྱིར་བཏང་ཨ་ནི་ཅིག་དགེ་བ་སྒྲུབ་མཁན་གྱི་གང་ཟག་ཁོ་རང་ཡིན་ནའི་རེད། བསྒྲུབ་བྱ་གི་དགེ་བ་ཡིན་ནའི་རེད། ཨ་ནི་དེ་ཆེད་དུ་བྱ་བའི་གདུལ་བྱ་སེམས་ཅན་དང་སངས་རྒྱས་གོ་འཕང་ལ་སོགས་པ་ཐམས་ཅད་ག་རེ་རང་བཞིན་གྱིས་གྲུབ་མི་འདུག་རང་ངོས་ནས་གྲུབ་མི་འདུག་རང་ངོས་ནས་ང་རང་ཚོའི་མིག་མཐོང་ལ་མཐོང་བ་ནང་བཞིན་གྱི་རགས་པ་ཅིག་མི་འདུག་རྡོག་རྡོག་ཅིག་མི་འདུག་དེ་བསམ་བློ་བཏང་ཡ་དེ་ག་རེ་རེད་ཟེར་ན་ཨ་ནི་དངོས་གཞི་དམིགས་མེད་དམ་པ་ཟེར། དཔེར་ན་ང་རང་ཚོ་ག་རེ་ཁོ་བསམ་བཏང་གི་རེད་ཟེར་ན། ཨོ་དགེ་བ་སྒྲུབ་མཁན་ང་ཡང་དེ་ལ་ཡོད། དགེ་བ་དེ་ཡང་འདི་རེད། སྒྲུབ་པའི་དགེ་བ་དེ་ཡང་འདི་རེད། སེམས་ཅན་ཕ་རོལ་པོ་དེ་ཡང་ཕར་ལ་ཡོད་རེད་བསམ་བཏང་ཤེས་ཀྱི་རེད་བ་ང་ཚོས། ད་ཆོས་ནང་ལ་འདི་གསུངས་ཡོད་མ་རེད། དངོས་གཞི་དམིགས་མེད་དམ་པ་ག་རེ། ཨོ་ཐམས་ཅད་ག་རེ་རྨི་ལམ་ནང་བཞིན། ང་རང་ཚོ་གི་དཔེར་ན་ཞོགས་པ་ང་ཚོ་ཡར་ལངས་ནས་མེ་ལོང་ནང་ལ་ལྟ་བ་ཡིན་ན་ང་ཚོས་མེ་ལོང་ནང་ལ་མཐོང་གི་རེད་བ། ཅེས་ཤིག་ང་རང་ཚོ་གི་གཟུགས་བརྙན་མེ་ལོང་ནང་མཐོང་གི་རེད་བ། ཨོ་འདི་ནང་བཞིན་རེད་བསམ་བཏང་བ་ལ་ད་གྲུབ་མི་འདུག་ག་རེ་ཟེར་ན་ང་ཚོས་ད་ལྟ་ག་རེ་ཟེར་ན་ཁོ་སྐྱེ་བ་ཐོག་མ་མེད་པ་ནས་བག་ཆགས་གོམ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 ས་ནས་ག་རེ་ཨ་ནི་རང་ཡིན་ན་ཡང་དེ་ཡུལ་གྱི་སྟེང་ནས་གྲུབ་བསྡད་པ། གཞན་ཡིན་ན་ཡང་ཡུལ་གྱི་སྟེང་ནས་གྲུབ་བསྡད་པ། ཨ་ནི་ཅིག་མེ་ཏོག་ཡིན་ན་ཡང་དེ་ཡུལ་གྱི་སྟེང་ནས་གྲུབ་བསྡད་པ། ཨ་ནི་བསམ་བློ་བཏང་འཁོར་འགྲོ་གི་ཡོད། ད་དཔེར་ན་ག་རེ་ཟེར་ན། དཔེར་ན་དེ་རེད་བ། དཔེར་ན་ཆུ་ནང་ལ་ཨ་ནི་ཟླ་བ་གི་གཟུགས་བརྙན་ཤར་གྱི་རེད། ཆུ་ནང་ལ་ག་རེ་ཨ་ནི་ཤིང་སྡོང་འདི་ཚོ་གི་ཨ་ནི་གཟུགས་བརྙན་ཤར་གྱི་རེད། ཆུ་ནང་ལ་ཨ་ནི་ཁོ་ཅ་ལག་ག་རེ་ཡིན་ནའི་གཟུགས་བརྙན་ཤར་གྱི་རེད་བ། ཡིན་ནའི་ཆུ་ནང་ལ་ཅ་ལག་དེ་དང་དེ་དེ་གྲུབ་བསྡད་ཡོད་རེད་ཟེར་ན། གྲུབ་ཡོད་མ་རེད་བ། ཆུ་ནང་ལ་ཟླ་བ་ཤར་བ་ཡིན་ན་ཆུ་ནང་ལ་ཟླ་བ་ཡོད་མ་རེད་བ། ཨ་ནི་ཆུ་ནང་ལ་ཤིང་སྡོང་མཐོང་བ་ཡིན་ན་ཆུ་ནང་ལ་ཤིང་སྡོང་ཡོད་མ་རེད་བ། གྲིབ་མ་རེད་བ། གྲིབ་མ། ད་དེ་ནང་བཞིན་ད་ལྟ་དགེ་བ་སྒྲུབ་མཁན་ཨ་ནི་གང་ཟག་སོ་སོ་ཡིན་ན་ཡང་རེད། བསྒྲུབ་བྱ་གི་དགེ་བ་ཡིན་ན་ཡང་རེད། ཨ་ནི་ཆེད་དུ་བྱ་བའི་གདུལ་བྱ་སེམས་ཅན་གཞན་དག་ཡིན་ན་ཡང་རེད། སངས་རྒྱས་ཀྱི་གོ་འཕང་ཡིན་ན་ཡང་རེད། རང་ངོས་ནས་གྲུབ་མི་འདུག་ཨོ་དེ་བསམ་བློ་བཏང་ནས་ཨ་ནི་དགེ་བ་བསགས་བསྡད་དེ་ག་ལ་རེད། དངོས་གཞི་དམིགས་མེད་དམ་པ་ཟེར། ད་དེ་ང་རང་ཚོ་ད་ལྟ་ཨ་ནི་ཡིད་སྨོན་ཙམ་བྱས། དེ་འདྲས་རེད་ཤག་བསམ་བློ་བཏང་ཡིན་མ་གཏོགས་ཅིག་གིས་ཨ་ནི་དངོས་སུ་ག་ལ་ང་ཚོ་གིས་ལག་ལེན་བསྟར་ཐུབ་མ་རེད་བ། ད་ག་རེ་བསམ་བཏང་སོང་། གཙོ་བོ་དེ་ལ་རྟེན་འབྲེལ་ཟེར་བསམ་བཏང་དགོས་པ་རེད། ག་རེ་ཡིན་པ་ཡིན་ན་རྟེན་འབྲེལ་བསམ་བཏང་དགོས་པ་རེད། དཔེར་ན་ག་རེ་ང་རང་ཚོས་རིང་ཐུང་ཅིག་བསམ་བཏང་བ་ཡིན་ན་ག་རེ། འདི་ང་ཚོ་ག་ལ་ག་རེ་རིང་ད་འདི་གནས་སྐབས་རིང་ད་མཛུབ་མོ་ལ་ལྟོས་པ་ཡིན་ན་འདི་རིང་པོ་འདུག་ལབ་རེད་བ། ནས་རིང་པོ་གྲུབ་ཡོད་རེད་ཟེར་ན་གྲུབ་ཡོད་མ་རེད། ག་རེ་རེད་ཟེར་ན་ཁོ་རིང་པོ་ལ་གྲུབ་བསྡད་ན་འདི་ག་རེ་ཆགས་ད་འདི་སླེབས་ན་ཁོ་ཐུང་ཐུང་ཆགས་རེད། ཁོ་རིང་པོ་མི་འདུག་ཨ། ཨོ་འདི་ན་བསམ་བཏང་དགོས། མདོར་ན་ག་རེ་རིང་པོ་ལབ་ནའི་རེད། གྲུབ་མི་འདུག་ཟེར་ལབ་རེད། མདོར་ན་ག་ཟེར་ན་ད་གིན་མཛུབ་མོ་ལ་ལྟོས་པ་ཡིན་ན་ཁོ་རིང་པོ་ཆགས་སོང་ཨ། འདི་རིང་པོ་ཆགས་སོང་ཨ། ད་ཁོ་རིང་པོ་རང་ཡིན་ན་ད་འདི་ལ་ལྟོས་པ་ཡིན་ན་ཁོ་ཐུང་ཐུང་ག་རེ་ཡིན་ཆགས། ཁོ་རིང་པོ་མི་འདུག་ཨ། རིང་པོ་ལ་གྲུབ་ཡོད་མ་རེད། ལྟོས་སོང་ཨ། ལྟོས་ས་ལྟོས་ཆོག་རེད་སོང་ཨ། འདི་ལ་ལྟོས་པ་ཡིན་ན་ཁོ་རིང་པོ་ཆགས། འདི་ལ་ལྟོས་པ་ཡིན་ན་ཁོ་ཐུང་ཐུང་ཆགས་འགྲོ་སོང་ཨ། དེ་མ་སོང་ཙང་ང་རང་ཚོ་བསམ་བློ་ག་རེ་བཏང་དགོས་རེད་ཟེར་ན། ཆོས་གང་དང་གང་ཡིན་པ་ཡིན་ན་ཡང་ཁོ་རང་ཡུལ་གྱི་ངོས་ནས་ཁོ་རང་ངོས་ནས་གྲུབ་མི་འདུག་གཅིག་གཅིག་ལ་ལྟོས་ནས་བསགས་ཀྱི་བསགས་ཀྱི་དེ་ནས་ང་རང་ཚོས་ག་རེ་ཕར་བཏགས་བཞག་ནས་ཨ་ནི་གྲུབ་བསྡད་པ་རེད་ཤག་བསམ་བཏང་བ་རེད་འདུག་དེ་མ་སོང་ཙང་ཨོ་དངོས་གཞི་དམིགས་མེད་དམ་པ་འདི་ལ་རེད། དེ་ཡིན་ཙང་ང་རང་ཚོ་ད་དགེ་བ་སྒྲུབ་དུས་ཙམ་པ་ལ་འདི་ག་ཙམ་བཏང་འགྲིག་ཡོད་པ་རེད། ད་དགེ་བ་ག་རེ་སྒྲུབ་ཀྱི་ཡོད་པ་ཡིན་ན་ཡང་ཨོ་རྨི་ལམ་དང་སྒྱུ་མ་ནང་བཞིན། ཨ་ནི་ཁོ་རང་ངོས་ནས་གྲུབ་མི་འདུག་ཡུལ་གྱི་སྟེང་ནས་གྲུབ་མི་འདུག་ཟེར་བསམ་བློ་བཏང་ནས་ཨ་ནི་དགེ་བ་དེ་མ་ཡེངས་པ་བྱས་ནས་འགྲིག་ཡོད་རེད། ལམ་སང་ང་ཚོ་གིས་དེ་འཁོར་གསུམ་རྣམ་པར་དག་པ་ཟེར། འཁོར་གསུམ་མི་དམིགས་པ་ཟེར་ཡོང་ཐུབ་ཀྱི་མ་རེད། ད་གིན་ལབ་པ་ནང་བཞིན་གྱི་ད་གིན་ཞུས་པ་ནང་བཞིན་གྱི་དེ་འདྲའི་ལམ་སང་ཁོ་ན་དེ་འདྲའི་རྒྱ་ཆེན་པོ་ཡོད་བསམ་བློ་ང་ཚོ་ལམ་སང་སྐྱེ་གི་མ་རེད་བ། ད་འདི་ང་ཚོ་ག་རེ་ཟེར་ན། སྨོན་ལམ་ཙམ་བྱས། ཡིད་སྨོན་ཙམ་བྱས། དེ་ནས་རེད་ཤག་རྨི་ལམ་ནང་བཞིན་རེད་ཤག་ཟེར་ནས་བསམ་བློ་བཏང་ཡ་དེ་ནས་ཆགས་ཀྱི་ཡོད་རེད། ད་ཡང་འགའ་ཤས་དྲན་གྱི་རེད་བ། ད་ཨ་ནི་ཐམས་ཅད་རྨི་ལམ་ནང་བཞིན་ཡིན་ན་ད་རྨི་ལམ་གྲུབ་ཡོད་མ་རེད་བ། དེ་ནས་ག་རེ་བྱེད་དགོས་རེད། བྱེད་དགོས་ཡོད་མ་རེད་བ། དེ་ནས་དྲན་སྲིད་ཀྱི་རེད་བ། ད་འདི་ལ་ཡང་རྒྱུ་མཚན་གཅིག་ཡོད་རེད། རྒྱུ་མཚན་གཅིག་ག་རེ་ཡོད་རེད་ཟེར་ན། དཔེར་ན་ང་རང་ཚོ་རྨི་ལམ་ནང་ལ་མཚམས་མཚམས་ལ་རྨི་ལམ་ཡག་པོ་རྨི་གི་རེད་བ། མཚམས་མཚམས་ལ་རྨི་ལམ་སྡུག་པོ་རྨི་གི་འདུག་བ། ཡིན་ན་ཡང་རྨི་ལམ་སྡུག་པོ་རྨི་དུས་ཙམ་པ་ལ་ང་རང་ཚོའི་རྨི་ལམ་དེ་རྨི་ལམ་རེད་པ་མ་ཤེས་དུས་ཙམ་པ་ལ་སྡུག་བསྔལ་མྱོང་གི་འདུག་བ། ང་ཚོས་རྨི་ལམ་དེ་རྨི་གི་རྨི་གི་ལ་མཚམས་མཚམས་ལ་རྔུལ་ནག་དོན་དེ། མཚམས་མཚམས་ལ་རྨི་ལམ་རེད་དེ་དངངས་སྐྲག་སྐྱེ་ཡ་ཞེད་ཡ་དེ་ནི་ཡོང་བསྡད་ཀྱི་འདུག་བ། དེ་ག་རེ་ཟེར་ན་ང་རང་ཚོའི་རྨི་ལམ་དེ་རྨི་ལམ་ཡིན་པ་ཤེས་ཀྱི་ཡོད་མ་རེད་བ། བདེན་པ་རེད་དྲན་བསྡད་ཀྱི་ཡོད་རེད་བ། དེ་ཕར་སྡུག་བསམ་བཏང་བསྡད་ཀྱི་ཡོད། ད་ང་ཚོ་སྡུག་བསྔལ་མྱོང་གི་འདུག་བ། ད་རྨི་ལམ་ནང་ལ་མཚམས་མཚམས་ལ་ག་རེ་རྨི་ལམ་ཡང་ཡག་པོ་དེ་ནས་རྨིས་སོང་ན་ཨོ་སྐྱིད་པ་ལ་ཡག་ག་ལ་ང་ཚོ་དྲན་ཡོང་གི་འདུག་བ། དེ་རྨི་ལམ་ནང་ལ་ཁོ་ཡོད་མ་རེད་བ་ཅི་དང་ཡིན་ན་ཡང་བདེ་སྡུག་མྱོང་ཡ་འདུག་བ། བདེ་སྡུག་མྱོང་ཡ་ཡོད་པ་དེ་རྒྱུ་མཚན་གཙོ་བོ་ག་པར་ཐུག་རེད་ཟེར་ན་ང་རང་ཚོ་ལ་དེ་ལྟ་བུ་གི་རྨི་ལམ་དེ་རྨི་ལམ་ཡིན་པ་མ་ཤེས། ཨ་ནི་བདེ་བ་ཡིན་པ་ཡག་པོ་ཡིན་པ་ཟེར་ནས་ང་ཚོས་ཆགས་པ་བྱེད་པ་འཛིན་པ་བྱེད་དགོས་པ་རེད་ཤག་བསམ་བློ་འཁོར་བསྡད་ཀྱི་ཡོད་པ་དེ་ལ་བརྟེན་ནས་སྡུག་བསྔལ་ཡོང་གི་འདུག་བ། དེ་ཡིན་ཙང་ད་ལྟ་ང་རང་ཚོ་ཆོས་ཐམས་ཅད་རང་ངོས་ནས་མ་གྲུབ་པ་རྨི་ལམ་ནང་བཞིན་གཟུགས་བརྙན་ནང་བཞིན་བྱད་བཞིན་ནང་བཞིན་ཟེར་ནས་ང་ཚོས་ཀྱི་རང་མ་ཤེས་དུས་ཙམ་པ་ལ་ད་དེ་དགེ་བ་ཡིན་ན་ཡང་སྒྲུབ་དགོས་རེད། སྡིག་པ་ཡིན་ན་ཡང་སྤང་དགོས་རེད། གང་ཡིན་ན་ཡང་བྱེད་དགོས་རེད། ག་རེ་ཟེར་ན་དེ་མ་བྱས་པ་ཡིན་ན་སྡུག་བསྔལ་མྱོང་གི་ཡོད་རེད་བ། གཙོ་བོ་དེ་རེད། དགེ་བ་ཡག་པོ་ཅིག་མ་བསྒྲུབས་ན་སྡུག་བསྔལ་མྱོང་གི་ཡོད་རེད། དགེ་བ་ཡག་པོ་ཅིག་བསྒྲུབས་པ་ཡིན་ན་སྡུག་བསྔལ་མེད་པ་ཆགས་ཀྱི་ཡོད་རེད། ད་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་སྡུག་བསྔལ་འདོད་མཁན་སུ་ཡོད་མ་རེད། ཚང་མ་བདེ་བ་འདོད་ཀྱི་ཡོད་རེད། བདེ་བ་འདོད་ཀྱི་ཡོད་པ་ཡིན་ན་དགེ་བ་བསགས་དགོས་རེད། སྡིག་པ་སྤང་དགོས་རེད། དེ་ཡིན་སོང་ཙང་ད་གིན་སྤྱི་བཏང་ཨ་ནི་ཐམས་ཅད་རྨི་ལམ་ནང་བཞིན་སྒྱུ་མ་ནང་བཞིན་རེད་དེ། ཡིན་ན་ཡང་མ་ཤེས་པའི་གནས་སྐབས་སུ་ལ་ད་ཁོ་དེ་ལ་བརྟེན་ནས་བདེ་སྡུག་དཀའ་ངལ་ཨ་ནི་དེ་ཅིག་ཡོང་གི་ཡོད་པ་ཡིན་ཙང་ང་རང་ཚོ་གི་དགེ་བ་ཡིན་ན་ཡང་སྒྲུབ་དགོས་ཡ། སྡིག་པ་ཡིན་ན་ཡང་སྤང་དགོས་ཡ། ཨ་ནི་དེ་འདྲ་གི་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད་བ། དེ་མ་སོང་ཙང་ནི་ཡང་འགའ་ཤས་ཀྱིས་ཡང་དེ་ནས་འཁོར་སྲིད་ཀྱི་རེད་བ་བསམ་ལ། རྨི་ལམ་དང་སྒྱུ་མ་དེ་ནས་མེད་པ་ཡིན་ན་ཨ་ནི་ག་རེ་བྱས་ནས་དགེ་བ་སྒྲུབ་དགོས་བསྡད་དགོས་རེད། ག་རེ་བྱས་ནས་སྡིག་པ་སྤང་བསྡད་དགོས་རེད་དྲན་སྲིད་ཀྱི་རེད་བ། དྲན་པ་ཡིན་ན་ལམ་སང་འདི་འཁོར་དགོས་རེད། བསམ་བློ་ག་རེ་འཁོར་དགོས་རེད། ཨོ། ང་རང་ཚོ་ལ་སྡུག་བསྔལ་ཡོང་གི་འདུག་ཡོང་གི་མི་འདུག་དེ་ལ་བརྟེན་ནས་སྡུག་བསྔལ་ཡོང་གི་འདུག་ཡོང་གི་མི་འདུག་བདེ་བ་ཡོང་གི་འདུག་ཡོང་གི་མི་འདུག་ད་སྡུག་བསྔལ་དང་བདེ་བ་ཅིག་ཡོང་གི་ཡོད་པ་ཡིན་ན་ད་སྡུག་བསྔལ་འདོད་ཀྱི་ཡོད་མ་རེད། མེད་པ་ཡིན་ན་ཨ་ནི་ཅིག་སྤང་དགོས་ཀྱི་རེད། ཨ་ནི་བདེ་བ་འདོད་ཀྱི་བདེ་བ་ཡིན་ན་བདེ་བ་ཡོང་གི་ཡོད་པ་ཡིན་ན་ད་འདི་སྒྲུབ་དགོས་ཀྱི་རེད། དེ་འོ་སོང་ཙང་ཨ་ནི་ཁོ་ཅིག་ཆོས་གང་དང་གང་ཡིན་ནའི་རེད། ད་ལྟ་སྐབས་སུ་བབ་པ་དངོས་གཞི་དམིགས་མེད་དམ་པ་དེ་སྒོམ་དུས་ཙམ་པ་ཡིན་ན་ཡང་རེད་དེ། ཡིན་ན་ཡང་མ་རྟོགས་དུས་ཙམ་པ་ལ་དེ་ལ་བརྟེན་ནས་ག་རེ་ཨ་ནི་སྡུག་བསྔལ་དང་དེ་ནས་ཡོང་གི་ཡོད་པ་ཡིན་ཙང་ཨ་ནི་ཁོ་དགེ་སྡིག་སྤང་བླང་འདི་ང་རང་ཚོས་ཚུལ་བཞིན་བྱེད་དགོས་དེ་གལ་ཆེན་པོ་འདུག་ཆགས་བསྡད་ཡོད་རེད། ད་དེ་རེད། དེ་ནས་ད་ཡང་ང་རང་ཚོའི་བསམ་བློ་བཏང་སྐབས་སྐོར་ལ་ད་འདི་ན་ད་ཁོ་དེ་འདྲས་ཀྱི་ཨ་ནི་དངོས་གཞི་དམིགས་མེད་དམ་པ་ལ་ཡང་ད་ང་རང་ཚོ་གི་དཔེ་ཆ་ནང་ལ་ཀློག་སློབ་སྦྱོང་བྱས་དེ་ནས་ཅིག་ནི་ཅིག་གོ་བ་ཡག་པོ་སྐྱེ་བར་མ་གཏོགས་ཅིག་གི་ལམ་སང་ཤེས་ཐུབ་པའི་མེད་ར། དེ་ཡིན་པ་ཡིན་ན་ད་དེ་འདྲས་ཡིན་ན་ང་ཚོ་གི་ད་དངོས་གཞི་དམིགས་མེད་དམ་པ་གི་ཉམས་ལེན་བྱས་མེད་རེད་ཟེར་ན་མ་རེད། དཔེར་ན་ང་རང་ཚོ་ད་ལྟ་མ་ཎི་བསགས་ཀྱི་ཡོད་རེད་བ། ཁྱེད་རྣམ་པ་ཆ་ཚང་མ་ཎི་བསགས་ཀྱི་ཡོད་རེད་བ། ད་མ་ཎི་སྤྱན་རས་གཟིགས་སྒོམ་གྱི་ཡོད་རེད་བ། ད་གཙོ་བོ་ག་རེ། དང་པོ་དེ་གོང་དུ་ཞུས་པ་ནང་བཞིན་གྱི་སེམས་བསྐྱེད་ཡག་པོ་ཅིག་སྐྱེས། ངས་དགེ་བ་ག་རེ་བྱས་པ་ཡིན་ན་ཡང་ཨ་ནི་ཕ་མ་སེམས་ཅན་ཐམས་ཅད་གཏན་གྱི་བདེ་བ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་གོ་འཕང་ཨ་ནི་ཐོབ་པར་བྱ་ཡ་ཆེད་དུ་ལ་ང་སངས་རྒྱས་གོ་འཕང་ཐོབ་དགོས་ཀྱི་འདུག་དེའི་ཆེད་དུ་ལ་ང་ཆོས་བྱེད་དགོས་བསམ་བློ་བཏང་། བཏང་ཚར་བ་ཅིག་ལ་ད་དངོས་གཞི་དམིགས་མེད་དམ་པ་ལ་སོགས་ག་རེ་ཟེར་ན་དེ་ནི་སྤྱན་རས་གཟིགས་སྒོམ་དེ་འདོན་དགོས་རེད་བ། སྤྱན་རས་གཟིགས་སྒོམ་དེ་འདོན་པ་ལ་དང་པོ་ག་རེ་རེད། ཨ་ནི་ བདག་སོགས་མཁའ་ཁྱབ་སེམས་ཅན་གྱི། ཚིགས་བཅད་དེ་གི་དོ། སེམས་ཅན་ཐམས་ཅད་ཀྱི་ཨ་ནི་སྤྱི་བོ་ལ་ག་རེ་བསམ་བཏང་དགོས་རེད། སྤྱན་རས་གཟིགས་སྒོམ་དགོས་རེད་ད། ཨོ། ད་འདི་སྤྱན་རས་གཟིགས་སྒོམ། སྤྱན་རས་གཟིགས་དེ་ག་ནས་སྒོམ་དགོས་རེད་ཟེར་ན། ད་པདྨ་དང་ཟླ་བ་སྒང་ལ་ཡོད་པ་ཅིག་སྒོམ་དགོས་རེད། པདྨ་ཅིག་སྒོམ། སེམས་ཅན་ཐམས་ཅད་ཀྱི་སྤྱི་གཙུག་ཏུ་པདྨ་ཅིག་སྒོམ། དེའི་སྒང་ལ་ཟླ་བ་ཅིག་ཡོད་པ་སྒོམ། ཟླ་བ་སྒང་ལ་ག་རེ་རེད། ཧྲཱིཿ་དམར་པོ། ཡི་གེ་ཧྲཱིཿ་དཀར་པོ་དགོངས་དག་ཡི་གེ་ཧྲཱིཿ་དཀར་པོ་ཅིག་སྒོམ། ཡི་གེ་ཧྲཱིཿ་དཀར་པོ་འདི་ཨ་ནི་ལམ་སང་ག་རེ་བྱེད། ཨ་ནི་སྤྱན་རས་གཟིགས་ངོ་བོར་གྱུར་སོང་བསམ་བཏང་སྒོམ་དགོས་པ་རེད། དེ་ནས་ད་སེམས་ཅན་ཐམས་ཅད་ཀྱི་སྤྱི་གཙུག་ཏུ་སྤྱན་རས་གཟིགས་བསགས་སོང་ཨ། ཨོ་སྤྱན་རས་གཟིགས་སྒོམ། དེ་སྤྱན་རས་གཟིགས་སྒོམ་ཚར་བའི་རྗེས་ལ་དེ་ནས་ག་རེ་ད་ང་རང་ཚོའི་མ་ཡེངས་པ་བྱས་ནས་ཨ་ནི་རང་རང་སོ་སོ་དང་སེམས་ཅན་ཐམས་ཅད་ཀྱི་སྤྱི་གཙུག་ཏུ་ཨ་ནི་སྤྱན་རས་གཟིགས་སྒོམ་ཤོག་དེ་ནས་ད་ག་རེ་བྱེད་དགོས་ཟེར་ན། དེ་སྒོམ་ཚར་བའི་རྗེས་ལ་ད་སྤྱན་རས་གཟིགས་ལ་ད་ཅིག་ག་རེ་ཡན་ལག་བདུན་པ་ཕུལ་ཡ་ཡིན་ན་རེད། ཕྱག་མཆོད་པ་ཕུལ་ཡ་ཡིན་ན་རེད། དེ་འདྲའི་གི་དམིགས་པ་བྱས་ནས་ཕྱག་མཆོད་པ་ཕུལ། དེ་རྗེས་ལ་ག་རེ་དགོས་རེད། དེ་ནས་ཨོ་སྤྱན་རས་གཟིགས་ཀྱི་སྐུ་གསུང་ཐུགས་ནས་ཨ་ནི་འོད་ཟེར་འཕྲོས་པ་སྒོམ། སྤྱན་རས་གཟིགས་ཀྱི་ཨ་ནི་སྐུ་གསུང་ཐུགས་ནས་ག་རེ་ཡི་གེ་ད་སྒོམ་ན་འགྲིག་གི་རེད། ཨོཾ་ཨཱཿཧཱུྃ་སྒོམ་ནས་དེ་ནས་དེ་ལ་ག་རེ་འོད་ཟེར་འཕྲོས་ནས་ག་རེ་ཨ་ནི་ཕྱི་སྣོད་ཀྱི་འཇིག་རྟེན་ཐམས་ཅད་བདེ་བ་ཅན་གྱི་ཞིང་ཁམས་སུ་ཆགས་སོང་བསམ་དང་། ར། ཕྱི་སྣོད་ཀྱི་འཇིག་རྟེན་ཐམས་ཅད་ག་རེ་ད་ལྟ་ང་རང་ཚོ་མཐོང་བ་ནང་བཞིན་དེ་ནས་མ་ཡིན་པ་བྱས་བདེ་བ་ཅན་གྱི་ཞིང་ཁམས་ཆགས་སོང་བསམ་བློ་བཏང་། དེ་ནས་སྣོད་ཀྱི་འཇིག་རྟེན་ནང་ལ་ཡོད་པའི་གི་བཅུད་ཀྱི་སེམས་ཅན་ཡོད་ར། སེམས་ཅན་འགྲོ་བ་སེམས་ཅན་ཨ་ནི་ཅིག་མི་དང་ཨ་ནི་དུད་འགྲོ་སེམས་ཅན་ག་རེ་ཡིན་པ་ཡིན་ན་ཡང་ཐམས་ཅད་ག་རེ་སྤྱན་རས་གཟིགས་ཆགས་སོང་བསམ་བློ་བཏང་། སེམས་ཅན་ཐམས་ར། སེམས་ཅན་ཐམས་ཅད་སྤྱན་རས་གཟིགས་ཆགས་སོང་བསམ་བློ་བཏང་། ཨོ་འདུག་བྱས་ཏེ་ག་རེ་མ་ཎི་བགྲང་བཞུགས་དགོས་རེད་ལ། ད་དེ་བཞུགས་པ་ཡིན་ན་ག་རེ་ཆགས་སོང་། དངོས་གཞི་དམིགས་མེད་དམ་པ་རེད་འགྲོ་དགོས་རེད་ལ། ད་ཡིན་ཟེར་ན་ད་ལྟ་ད་འདི་སྒོམ་དུས་ཙམ་པ་ལ་ག་རེ་ལྷ་སྤྱན་རས་གཟིགས་དང་དེ་ནས་ཅིག་སྣོད་ཀྱི་འཇིག་རྟེན་ལ་སོགས་པ་ཐམས་ཅད་ག་རེ་ཡང་ང་རང་ཚོ་ད་ལྟ་བསམ་བཏང་བ་ནང་བཞིན་གྱི་ཨ་ནི་ཅིག་ཁ་དོག་དང་དབྱིབས་ཀྱི་ངོས་ནས་ཁོ་རང་ངོས་ནས་ཁོ་རང་ཨ་ནི་ཅིག་གྲུབ་བསྡད་པ་དེ་བསམ་བཏང་ཡོང་བ་རེད། དཔེར་ན་ག་རེ་འཇའ་ཚོན་ནང་བཞིན། ནམ་མཁའ་ལ་འཇའ་ཚོན་ཆགས་ཀྱི་རེད་བ། འཇའ་ཚོན་དེ་ང་ཚོས་ཕར་བཏང་ན་གྲུབ་བསྡད་པ་འདྲ་བོ་ཡོད་རེད་དེ། ཁོ་ག་པར་ཡར་སོང་ཧ་གོ་མི་འདུག་དེ་ཡིན་ཙང་ང་ཚོས་ག་རེ་འཇའ་ཚོན་དེ་ཡུལ་གྱི་སྟེང་ནས་ཁོ་རང་གྲུབ་བསྡད་པ་ནང་བསམ་བཏང་གི་མི་འདུག་ཨ་ནི་ད་གིན་ཞུ་བ་ནང་བཞིན་མེ་ལོང་ནང་ལ་ཡང་ང་ཚོ་གི་གདོང་པ་དེ་མཐོང་བ་ཡིན་ན་མེ་ལོང་ནང་ལ་གདོང་པ་དེ་ང་ཚོའི་གདོང་པ་མ་རེད་འདུག་ཡིན་ན་མཐོང་ཡས་འདུག་ང་ཚོ་གདོང་པ་ནང་བཞིན་དེ་འདྲའི་ཟིན་མེད་དང་དེ་ནས་རྡོག་རྡོག་ཅིག་མི་འདུག་ཨོ་དེ་ནང་བཞིན་ཨ་ནི་ལྷ་སྤྱན་རས་གཟིགས་ཡིན་ན་ག་རེ་ཨ་ནི་ཅིག་ཨོ་མེ་ལོང་ནང་གི་ཨ་ནི་ཅིག་གཟུགས་བརྙན་ནང་བཞིན། ཕྱི་སྣོད་ཀྱི་ཨ་ནི་ཞིང་ཁམས་ཡིན་ན་ག་རེ་ཨ་ནི་མེ་ལོང་ནང་གི་གཟུགས་བརྙན་ནང་བཞིན་བདེན་པར་མ་གྲུབ་པ་དེ་འདྲའི་བསམ་བློ་བཏང་ནས་དེ་ནས་མ་ཎི་བགྲང་བཞུགས་པ་ཡིན་ན་ཨ་ནི་དངོས་གཞི་དམིགས་མེད་དམ་པ་དེ་རེད་འགྲོ་གི་རེད། རེད་བ། ད་འདི་ག་རེ་དངོས་གཞི་དམིགས་མེད་དམ་པ་དེ་གོང་དུ་ཞུ་ད་ཞུས་ཚར་རེད། ད་གཉིས་པ་དངོས་གཞི་དམིགས་མེད་དམ་པ་རེད། དེ་ཡང་ག་རེ་གཙོ་བོ་ག་རེ་ད་ད་ལྟ་གནས་སྐབས་སུ་ག་རེ་ང་རང་ཚོ་གི་ད་དངོས་གཞི་དམིགས་མེད་དམ་པ་དེ་ག་རེ་བསམ་དགོས་རེད། ཀུན་སློང་དེ་ད་གིན་སྦྱོར་བ་སེམས་བསྐྱེད་དམ་པ་སྔོན་དུ་འགྲོ་ས་རེད། ལས་ཀ་ག་རེ་བྱེད་པ་ཡིན་ན་ཡང་ག་རེ་ཨོ་གཙང་མ་ཕན་སེམས་ཨ་ནི་མཇུག་ནས་མགོ་བར་དུ་ལ་གཞན་ཕ་རོལ་པོ་ལ་སྐྱོན་བརྗོད་པ་མ་ཡིན་པ་རང་རང་སོ་སོས་གང་ཐུབ་ཐུབ་སེམས་པ་བཟང་པོ་ཐོག་ནས་ལས་ཀ་དེ་བྱས་བཞག་ན་དེ་གི་དངོས་གཞི་དམིགས་མེད་དམ་པ་རེད་འགྲོ་གི་རེད། ད་ལས་ཀ་དངོས་སུ་བྱེད་དུས་ཙམ་པ་ལ་ཨ་ནི་འདྲ་མ་འགྲིག་ཕར་སྐྱོན་བརྗོད་བྱེད། རང་སོ་སོའི་ལས་ཀ་དེ་ཡང་མ་བྱེད། དེ་ནས་ལས་ཀ་དེ་ཨ་ནི་ཅིག་མ་འགྲུབ་གནོང་། དེ་ནས་བྱས་བཞག་ན་ཨ་ནི་ག་རེ་ད་དངོས་གཞི་དམིགས་མེད་དམ་པ་རེད་འགྲོ་གི་མ་རེད། ད་ལས་ཀ་དགེ་བ་ད་ལས་ཀ་ཟེར་ན་ད་ལྟ་གཙོ་བོ་ག་རེ་དགེ་བ་དེ་རེད་བ། ད་དགེ་བ་དེ་ག་རེ་སེམས་པ་བཟང་པོ་ཐོག་ནས་ཨ་ནི་ཅིག་བྱས་བཞག་ན་ད་དངོས་གཞི་དམིགས་མེད་དམ་པ་རེད་འགྲོ་གི་རེད་བ། ད་དཔེར་ན་སྤྱིར་བཏང་ཡང་དགེ་བ་བྱས་ལ་ང་རང་བསམ་བཏང་ན་ཡང་ཅིག་མ་ཎི་རང་བགྲང་བསྡད་ཡོད་དེ་ནས་བསམ་བཏང་ར་དེ་མ་ཡིན་པ་ཅིག་སྤྱིར་བཏང་ང་རང་ནམ་རྒྱུན་ཚོགས་པ་ནང་ལ་བསྡད་དུས་ཙམ་པ་ལ་ལས་ཀ་ག་རེ་ལས་དགོས་ན་ཡང་མི་དང་མཐུན་ནས་བསྟུན་ནས་ལས་དགོས་ར། དེ་ལས་དེ་འདྲས་ལས་དུས་ཙམ་པ་ལ་ཡང་ག་རེ་ཕན་ཚུན་སེམས་པ་བཟང་པོ་ཕན་སེམས་པའི་དགའ་པོ་བྱམས་པོ་ཡག་པོ་བྱས་ནས་ལས་ཀ་དེ་བསྒྲུབས་སོང་ན་ཨ་ནི་ལས་ཀ་དེ་ཨ་ནི་ད་དངོས་གཞི་དམིགས་མེད་དམ་པ་ཟེར་ན་མི་འདུག་དེ་འདྲ་ཅིག་རེད་འགྲོ་གི་རེད་དྲན་གྱི་འདུག་ར། དེ་མ་སོང་ན་ད་དངོས་གཞི་དམིགས་མེད་དམ་པ་སྐབས་སུ་ལ་གཙོ་བོ་ད་བསམ་བློ་རྒྱ་ཆེན་པོ་དེ་བཏང་ཐུབ་ན་ད་ཡག་ཤོས་རེད་དེ། དེ་མ་ཐུབ་པ་ཡིན་ན་ལས་ཀ་དེ་ག་རེ་བྱེད་ཀྱི་ཡོད་པ་ཡིན་ན་དགེ་བ་ག་རེ་སྒྲུབ་ཀྱི་ཡོད་ན་སེམས་མ་ཡེངས་པ་ལས་ཀ་དེ་ག་རང་ལ་སེམས་པ་བཟང་པོ་ཐོག་ནས་བསྒྲུབས་བཞག་ན་དེ་དངོས་གཞི་དམིགས་མེད་དམ་པ་རེད་འགྲོ་གི་རེད་འདུག་ཟེར་གྱི་འདུག་ར། མཁྱེན་སོང་ཨ། ད་དེ་ང་ཚོ་ག་རེ་འགྲོ་རེད། ད་གིན་གོང་དུ་ལ་ཨ་ནི་སྦྱོར་བ་སེམས་བསྐྱེད་དམ་པ་ཟེར་བ། དགེ་བ་གང་བྱས་པ་ཡིན་ན་ཐབས་ཀྱིས་ཟིན་པ་སྦྱོར་བ་སེམས་བསྐྱེད་དམ་པ་ཟེར། ད་གཉིས་པ་ག་རེ་ཨ་ནི་དགེ་བ་དེ་རྐྱེན་གང་གིས་ཡང་མི་ཤིགས་པར་བྱེད་པ། རྐྱེན་གྱིས་བཤིག་ཐུབ་ཀྱི་མ་རེད་ད། བསམ་བློ་དེ་འདྲས་ཞིག་ཡོད་པ་ཡིན་ན་ད་ཨ་ནི་དགེ་བ་དེ་ག་རེ་རྐྱེན་གཞན་དག་གིས་ག་རེ་མེད་པ་བཟོ་ཐུབ་མ་རེད། ཤི་ཐུབ་མ་རེད། ཨོ་ག་རེ་ཟེར་ན་རང་རང་སོ་སོ་ལ་བསམ་པ་བཟང་པོ་ཡོད་རེད། རང་རང་སོ་སོ་འདི་ཨ་ནི་ཅིག་ད་གང་ལྟར་ཀྱང་བསམ་བློ་བཏང་སྟངས་ཡག་པོ་ཞིག་ཡོད་རེད་བ། དེའི་རྒྱུ་མཚན་ག་རེ་ཟེར་ན་དགེ་བ་དེ་རྐྱེན་གཞན་དག་གིས་ཤི་ཐུབ་ཀྱི་མ་རེད། ཤི་མ་ཐུབ་པ་ཡིན་ཙང་ཨ་ནི་དགེ་བ་རྐྱེན་གྱིས་ཨ་ནི་མི་ཤིགས་པར་བྱེད་པ་ལ་ཨ་ནི་གཉིས་པ་དངོས་གཞི་དམིགས་མེད་གདམས་པ་ཟེར་གོ་དགོས་རེད་གསུངས། ད་ད་གིན་གདམས་པ་གསུམ་ནང་ནས་ད་གདམས་པ་ཐ་མ་དེ་རེད། ད་གདམས་པ་ཐ་མ་དེ་ག་རེ་རེད་ཟེར་ན་ཨ་ནི་མཇུག་བསྔོ་བ་གདམས་པ་ལབ་ཡ་དེ་རེད། ད་དགེ་བ་གོང་འཕེལ་དུ་འགྲོ་བ་ལ་ཨ་ནི་མཇུག་བསྔོ་བ་གདམས་པ་ཟེར་འདི་གལ་ཆེན་པོ་རེད་ལབ་རེད། ད་ནམ་རྒྱུན་ང་རང་ཚོ་ཡང་ཅིག་གྲོང་གསེབ་དང་དེ་ནས་ཡང་སྤོ་ལགས་རྨོ་ལགས་དེ་ཚོའི་ནང་ལ་བཤད་སྲོལ་ག་རེ་རེད་ཟེར་ན་དགེ་བ་ལབ་ཡ་དེ་བསྔོ་བ་བྱས་པ་ཡིན་ན་ཨ་ནི་དགེ་བ་དེ་བརླག་འགྲོ་གི་རེད། མི་གཞན་དག་ལ་ཐོབ་འགྲོ་གི་རེད། དེ་ནས་བསམ་བློ་བཏང་མཁན་ཡོད་རེད་བ། འགའ་ཤས་དེ་ནས་ལབ་སྲོལ་འདུག་ཨ། བཤད་སྲོལ་དེ་ནས་འདུག་ཨ། དེ་རྩ་བ་ཉིད་ནས་མ་རེད། དགེ་བ་དེ་བསྔོ་བ་ཡིན་ན་གོང་ནས་གོང་དུ་འཕེལ་འགྲོ་གི་རེད་མ་གཏོགས་ཅིག་གིས་དགེ་བ་དེ་བརླག་འགྲོ་ཡ་དང་སྟོར་འགྲོ་ཡ་དང་རང་ལ་མ་ཐོབ་ཡ་དང་གཞན་ལ་རག་འགྲོ་ཡ་དེ་ནས་ཡོད་མ་རེད། དགེ་བ་བསྔོས་པ་ཡིན་ན་ད་དུང་འཕེལ་འགྲོ་གི་རེད། དཔེར་ན་ག་ལ་རེད་ཟེར་ན། ཆུ་ཐིགས་པ་གཅིག་རྒྱ་མཚོ་ནང་ལ་བླུགས་པ་ཡིན་ན། རྒྱ་མཚོ་མ་གང་བར་དུ་ལ་ཆུ་ཐིགས་པ་སྐམ་གྱི་མ་རེད་བ། ཆུ་ཐིགས་པ་གཅིག་མཁྱེན་སོང་ཨ། ཆུ་ཐིགས་པ་གཅིག་དེ་རྒྱ་མཚོ་ནང་ལ་བླུགས་པ་ཡིན་ན་རྒྱ་མཚོ་མ་གང་བར་དུ་ལ་ཆུ་ཐིགས་པ་དེ་ཟད་ཀྱི་མ་རེད་ཟེར། དཔེར་ན་ཆུ་ཐིགས་པ་དེ་ང་རང་ཚོས་བསྔོ་བ་མ་བརྒྱབ་པ་ནང་བཞིན། ཆུ་ཐིགས་པ་དེ་ཨ་ནི། འདི་ཡོད་བ། བྱེ་མ་ཡོད་བ། བྱེ་མ། བྱེ་མ་ནང་ལ་བླུགས་བཞག་ན་ཨ་ནི་སྐམ་འགྲོ་གི་རེད་ལམ་སང་། ཡང་ན་ག་རེ་ཆུ་ཐིགས་པ་གཅིག་དེ་ས་སྐམ་པོ་ནང་ལ་བླུགས་བཞག་ན་སྐམ་འགྲོ་གི་རེད་བ། དེ་ནང་བཞིན་རེད། དགེ་བ་ག་རེ་བསགས་ཡོད་པ་དེ་བསྔོ་བ་མ་བྱས་པ་ཡིན་ན་ཨ་ནི་ཆུ་ཐིགས་པ་དེ་ས་སྐམ་པོ་སྒང་ལ་བླུགས་པ་ནང་བཞིན་རེད། ཁོ་སྐམ་འགྲོ་གི་རེད། ཆུ་དེ་བརླག་འགྲོ་གི་རེད། དགེ་བ་ག་རེ་བསགས་ཡོད་པ་ཡིན་ན་བསྔོ་བ་ཡག་པོ་ཞིག་བརྒྱབ་ན་ག་རེ་ཆགས་ཀྱི་རེད། ཆུ་ཐིགས་པ་གཅིག་དེ་རྒྱ་མཚོ་ནང་ལ་བླུགས་པ་ནང་བཞིན་རེད། རྒྱ་མཚོ་མ་སྐམ་བར་དུ་ལ་ཆུ་དེ་སྐམ་གྱི་མ་རེད། དེ་མ་ཟད་ང་རང་ཚོ་དགེ་བ་ག་རེ་བསགས་པ་ཡིན་ན་ཡང་བྱང་ཆུབ་ཀྱི་ཆེད་དུ་ལ་བསྔོ་བ་ཡག་པོ་ཞིག་བརྒྱབ་པ་ཡིན་ན་བྱང་ཆུབ་སངས་རྒྱས་གོ་འཕང་མ་ཐོབ་བར་དུ་ལ་དེ་ལྟ་བུའི་དགེ་བ་དེ་ཆུད་ཟོས་ཀྱི་མ་རེད། དེ་དགེ་བ་དེ་ག་རེ་འཕྲོ་བརླག་འགྲོ་གི་མ་རེད། དེ་ལྟ་བུའི་དགེ་བ་དེ་མེད་པ་ཆགས་ཀྱི་མ་རེད་ཟེར། དེ་མ་སོང་ཙང་བསྔོ་བ་དེ་དཔེ་གལ་ཆེན་པོ་རེད་ཟེར། མཁྱེན་སོང་ཨ། ཡང་འགའ་ཤས་ཀྱིས་དེ་དགོངས་དྲན་གྱི་འདུག་ཨ། འགའ་ཤས་དེ་ནས་ཟེར་སྲོལ་འདུག་ཨ། དགེ་བ་དེ་བསྔོ་བ་ཡིན་ན་བརླག་འགྲོ་གི་རེད། དགེ་བ་དེ་བསྔོ་བ་ཡིན་ན་དེ་ནི་མེད་པ་ཆགས་འགྲོ་གི་རེད། གཞན་དག་ལ་ཐོབ་འགྲོ་གི་རེད། ང་ལ་ཐོབ་གི་མ་རེད། དེ་ནས་གསུང་གི་འདུག་ཨ། དེ་རྩ་བ་ཉིད་ནས་མ་རེད། དེའི་གོང་དུ་ཞུས་པ་ནང་བཞིན་དགེ་བ་ག་ཚོད་བསྔོ་བ་ཡིན་ན་འཕེལ་འགྲོ་གི་རེད། དེའི་གོང་དུ་ཚིག་ལ་བར་ག་ལ་སོང་། དགེ་བ་གོང་འཕེལ་དུ་འགྲོ་བ་ལ་མཇུག་བསྔོ་བ་གདམས་པ་ལ་སོང་། གོང་འཕེལ་ཟེར་ནས་ག་རེ། ཡར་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 འཕེལ་འགྲོ་གི་རེད་བ། ཨ་ནི་དགེ་བ་གོང་འཕེལ་དུ་འགྲོ་བ་ལ་མཇུག་བསྔོ་བ་གདམས་པ་ཟེར་གི་རེད། དེ་ཡང་སོང་ཙང་། ད་ཡང་བསྔོ་བ་དེ་ལ་ཡང་དེ་ནས་ཡང་ནམ་རྒྱུན་ང་ཚོ་སྨོན་ལམ་ལ་ཡང་གསུང་ཡས་གཅིག་དང་། ཨ་ནི་ག་རེ་ཡོད་ཟེར་ན། ཨ་ནི་བསྔོ་བ་ལ་ཡང་གཅིག་དང་སྨོན་ལམ་ལ་ཡང་གཉིས་ཡོང་གི་རེད་ཨང་། བསྔོ་བ་དང་སྨོན་ལམ་ལ་ཡང་ཏོག་ཙམ་ཁྱད་པར་ཡོད་རེད་གསུངས་རེད། མཁས་པ་ཆེན་པོ་དེ་ཚོ་གིས་རེད་བ། སྨོན་ལམ་ཟེར་ན་ག་རེ་ཟེར་ན་ང་རང་ཚོ་གིས་སྔོན་དུ་དགེ་བ་བསགས་པ་འགྲོ་མ་དགོས་པ་བྱས་སྤྱིར་བཏང་གི་རང་དེ་ག་ཡིན་དེ་འདྲ་ཡོང་བར་ཤོག་དེ་འདྲ་ཆགས་པར་ཤོག་ཟེར་སྨོན་ལམ་རྒྱབ་ཆོག་གི་རེད་ཟེར། ཡིན་ན་ཡང་དགེ་བ་བསྔོ་བའི་ཆེད་དུ་ལ་ག་རེ། དང་པོ་རྒྱུ་དགེ་བ་ཅིག་བསགས། དེ་ནས་བསྔོ་བ་སྨོན་ལམ་ག་ཟེར་བསྔོ་བ་ཅིག་རྒྱག་དགོས་རེད་གསུངས། ད་བསྔོ་བ་རྒྱག་ཡའི་ཆེད་དུ་ལ། བསྔོ་བ་ཕུལ་བྱེད་ཡའི་ཆེད་དུ་ལ་དང་པོ་ག་རེ། དགེ་བ་ཅིག་བསགས་དགོས་རེད། རྒྱུ་ཅིག་དགོས་རེད། རྒྱུ་ཅིག་ཡོད་པ་ཡིན་ན་དེ་ནས་བསྔོ་བ་རྒྱག་པ་ཡོད་རེད། སྨོན་ལམ་ལབ་ཡ་དེ་ག་རེ་ཟེར་ན་རྒྱུ་དགེ་བ་བསགས་མ་དགོས་པ་བྱས་ནས་དེ་ག་ང་རང་སོ་སོ་གི་སེམས་ནས་ག་རེ་གང་དྲན་དྲན་འདུག་ཟེར་སྨོན་ལམ་རྒྱག་ཡ་ཡོད་རེད་ཟེར། ཡང་སྨོན་ལམ་དེ་ཡང་ག་རེ་ཁོ་གང་དྲན་དྲན་རྒྱག་གི་ཡོད་རེད་ཟེར་ནས་སྨོན་ལམ་རྒྱབ་ཙམ་གྱིས་འགྲུབ་འགྲོ་གི་རེད་ཟེར་ན་འགྲོ་གི་མ་རེད་གསུངས་རེད། མཁས་པ་ཆེན་པོ་དེ་འདི་ལ་ཡང་ག་རེ་གསུངས་ཟེར་ན། མཚན་ལ་བ་ག་རེ་ཟེར་ན་སྨོན་ལམ་ལ། རང་རང་སོ་སོ་སྨོན་པ་ཟེར་ན་ག་རེ། རང་སོ་སོ་གི་རེ་བ་བྱེད་པ་ལ་ར་སྨོན་པ་ཟེར་ན་རེ་བ་བྱེད་པ། རེ་བ་བྱེད་པ། ད་ག་རེ་རེ་བ་བྱེད་ཀྱི་ཟེར་ན་ད་རེ་བ་བྱེད་མང་པོ་ཡོད་རེད་བ། ད་རེ་བ་བྱེད་ཀྱི་རེད། ད་ལམ་ཟེར་བ། ད་རང་སོ་སོ་གི་རེ་བ་བྱེད་པ་ནང་བཞིན་ཡོང་ཡ་ཆེད་དུ་ལ་ལམ་ལ་འཇུག་དགོས་རེད་ཟེར་བ། སྨོན་ལམ་རྐྱང་པ་རྒྱབ་བཞག་དེ་ནས་གང་ཡང་མ་བྱེད་བསྡད་ན་སྨོན་ལམ་འགྲུབ་ཀྱི་རེད་ཟེར་ན་འགྲུབ་ཀྱི་མ་རེད་ཟེར། དེ་མ་སོང་ན་སྨོན་ལམ་གནང་། སྨོན་ལམ་ཡང་རྒྱབ། སྨོན་ལམ་རྒྱབ་པ་ནང་བཞིན་རང་རང་སོ་སོ་གི་དེའི་ལམ་ལ་འཇུག་པ་ཡིན་ན་དེ་སྨོན་ལམ་དེ་འགྲུབ་ཐུབ་ཀྱི་རེད། རེད་བ། རང་རང་སོ་སོ་གི་སྨོན་ལམ་ག་འདྲ་གནང་བ་ནང་བཞིན་དེ་གི་འདི་འགྲུབ་པའི་ཆེད་དུ་ལ་རང་སོ་སོས་བརྩོན་འགྲུས་བྱས། དེ་འགྲུབ་པའི་ཆེད་དུ་ལ་དགེ་བ་བསགས། དེ་འགྲུབ་པའི་ཆེད་དུ་ལ་ག་རེ་ག་རེ་བྱེད་དགོས་འདུག་དེ་ལམ་ཁ་ཏག་ཏག་འགྲོ་བ་ཡིན་ན་དེ་ནས་སྨོན་ལམ་དེ་འགྲུབ་ཐུབ་ཀྱི་རེད་གསུངས། དེ་མ་སོང་ན་ད་གོང་དུ་ཨ་ནི་ཅིག་ ངས་གོང་དུ་ཞུས་པ་ནང་བཞིན་གྱི་ད་ང་རང་ཚོ་གི་ཅིག་དགེ་བ་ནི་སྒྲུབ་ཀྱི་ཡོད་རེད། དགེ་བ་སྒྲུབ་དུས་ཙམ་པ་ལ་དེ་ནས་ག་རེ་ཨ་ནི་ཅིག་ང་རང་ཚོ་ཐམས་ཅད་ཨ་ནི་ཐེག་པ་ཆེན་པོ་གི་ཆོས་བྱེད་ཀྱི་ཡིན་ལབ་ཡ་ཤ་སྟག་ཡིན་དུས་ཙམ་པ་ལ་ཨ་ནི་ཡིན་གཅིག་མིན་གཅིག་ཐེག་པ་ཆེན་པོ་གི་ཆོས་སུ་འགྲོ་ཡ་ལ་ཨ་ནི་དེ་གི་དམ་པ་གསུམ་གྱི་རྩིས་ཡིན་གཅིག་མིན་གཅིག་བཟུང་དགོས་རེད། རེད་བ། སྦྱོར་བ་སེམས་བསྐྱེད་དམ་པ། ཨ་ནི་དངོས་གཞི་དམིགས་མེད་དམ་པ། མཇུག་བསྔོ་བ་དམ་པ་ཟེར་འདི་གསུམ་ཡིན་གཅིག་མིན་གཅིག་བཟུང་དགོས། ད་ཁྱེད་རྣམ་པ་ཡང་ད་ལྟ་མ་ཎི་ཕེབས་ཀྱི་ཡོད་རེད། མ་ཎི་ཕེབས་དུས་ཙམ་པ་ལ་ཡང་དང་པོ་བསམ་བློ་ཡག་པོ་ཞིག་སྐྱེས། བསམ་བློ་ཡག་པོ་ཞིག་འཁོར་བཅུག་རེད་བ། བསམ་བློ་ཡག་པོ་བཏང་། དེ་ནས་ཨ་ནི་ཅིག་དངོས་གཞི་ལས་ཀ་ལས་དུས་ཙམ་པ་ལ་ག་རེ་ཨ་ནི་ཅིག་མ་ཡེངས་པ་མ་ཎི་ཡག་པོ་ཅིག་བགྲངས། དེ་ནས་ཐ་མ་ལ་ཕེབས་དུས་ཙམ་པ་ཡིན་ན་ཡང་བསྔོ་བ། སེམས་ཅན་ཐམས་ཅད་ཀྱི་ཆེད་དུ་ལ་བསྔོ་བ་ཡག་པོ་བསྐྱོན་པ་ཡིན་ན་ད་འདི་གསུམ་ཚང་འགྲོ་གི་རེད། སྦྱོར་བ་སེམས་བསྐྱེད་དམ་པ། དངོས་གཞི་དམིགས་མེད་དམ་པ། ཨ་ནི་མཇུག་བསྔོ་བ་དམ་པ་ཟེར་འདི་གསུམ་ཚང་། དེ་དམ་པ་གསུམ་གྱི་རྩིས་ཟིན་པ་ཡིན་ན་ཨ་ནི་དགེ་བ་དེ་དཔེ་རྒྱ་ཆེན་པོ། དགེ་བ་དེ་ཆེན་པོ་དེ་ཆགས་འགྲོ་གི་རེད། དེ་ནས་མར་ཁྱེད་རང་ཚོ་མ་ཎི་བགྲང་དུས་ཙམ་པ་ལ་ཡང་ཧ་ཅང་ཐུན་རིང་མོ་མ་བཏང་ན་འགྲིག་གི་རེད་བསམ་བཏང་ན། ཐུན་འདི་ཐུང་ཐུང་དང་ཡིན་ན་ཡང་ཡག་པོ་ཞིག་བསགས། ཡང་ཅིག་བར་གསེང་དང་ཡང་ཅིག་དུས་ཕེབས་དགོས་པ་ཡིན་ན་ཡང་ཕེབས། ཡང་ནང་ལ་ཕེབས་པ་ཡིན་ན་ཡང་དུས་ཚོད་ཐུང་ཐུང་འདྲ་བ་བཟོས། རང་སོ་སོ་ག་ཚོད་བསྡད་ཐུབ་ཀྱི་འདུག་དེ་ག་རང་ལ་ཡང་མ་ཎི་ཡག་པོ་བསགས། ཐུན་བསྡམས་པ་ནང་བཞིན་བྱས་ནས་དེ་ནས་ཁོ་མ་ཡེངས་པ། སྐད་ཆ་ཡང་མ་ཞེ་དྲག་མ་བཤད་པ་བྱས། བསམ་བློ་ཡག་པོ་བཏང་། མ་ཎི་ཡག་པོ་བགྲངས། ཡང་ཐ་མ་ལ་བསྔོ་བ་བརྒྱབ། ཡང་མཇུག་བསྡུས། ཡང་སྤྲོ་གསེང་ཕེབས་ན་འདུག་བྱས་ནས་དུས་ཚོད་ཐུང་ཐུང་སྒང་ལ་ཁྱེད་ཨ་ནི་ཅིག་ཏག་ཏག་ཆ་ཚང་ཚང་བ་བྱས་ནས་བསགས་ཐུབ་པ་ཡིན་ན་ཨ་ནི་དགེ་མཚན་ཆེན་པོ་ཡོད་རེད་བ། འདི་ཏོག་ཙམ་ཁྱེད་རང་ཚོ་ལ་དགེ་བ་དེ་འཕྲོ་བརླག་མ་བྱ་ཡ་ལ་ཕན་ཐོགས་ཀྱི་རེད། ཡང་དགེ་བ་ནས་བསགས། ཡང་དེ་གི་མ་ལ་ཆ་ཚང་ཨ་ནི་འདྲེས་སོང་ན་དེ་ནས་ཁོ་དགེ་བ་དེ་ཡང་སྟོབས་ཆེན་པོ་དང་ཨ་ནི་ཅིག་དེ་འདྲའི་ཡོང་སྲིད་ཀྱི་རེད་བ། དེ་མ་སོང་ཙང་དེ་ནས་ཁྱེད་རྣམ་པ་དེ་ནས་སྤྱི་བཏང་ད་གཞུང་མ་གོ་བ་རེད། ཁྱེད་རྣམ་པ་ཨ་ནི་ཅིག་ད་ལྟ་བར་དུ་དགེ་བ་སྒྲུབ། དགེ་བ་བསགས། དེ་ནས་ང་རང་ཚོ་ལ་ལམ་སྟོན་གནང་ཡ་གི་ཨ་ནི་ཅིག་གནད་འགག་ཕེབས་ས་རེད། སྐུ་བགྲེས་པོ་རེད། རྒན་པ་རེད་བ། དེ་མ་སོང་ན་ཡིན་ན་ཡང་ད་སྐབས་རེ་ཡང་ང་རང་ཚོས་ག་རེ་ཟེར་ན། ངམ་ངམ་ཤུགས་ཤུགས་ཀྱིས་ང་རང་ཚོ་ལ་ཨ་ནི་ཅིག་དད་པ་ཡིད་ཆེས་དེ་ཡོད་རེད་དེ། ཡིན་ནའི་ཆོས་ནང་ལ་གསུངས་པ་ནང་བཞིན་གྱི་ཡང་རྒྱུ་མཚན་དེ་ཚོ་ཡང་ཞེ་དྲག་ཅིག་ང་ཚོས་སྐབས་རེ་སྐབས་རེ་ཡང་མ་མཁྱེན་པ་ཡོང་སྲིད་ཀྱི་རེད་བ། རྒྱུ་མཚན་མཁྱེན་པ་ཡིན་ན་དེ་ནས་ང་རང་ཚོ་ད་ལྡོག་མ་ཐུབ་པའི་གི་དེ་ནས་ཡིད་ཆེས་དང་དད་པ་ཡོང་གི་རེད། དེ་མ་སོང་ཡང་རྒྱུ་མཚན་དེ་ཚོ་ཡང་ཤེས་ཀྱི་ཤེས་ཀྱི་མཁྱེན་གྱི་མཁྱེན་གྱི་འདུག་བྱས་ནས་གནང་ཐུབ་ན་ཡག་པོ་རེད། སྤྱིར་བཏང་ད་ང་དེ་ནས་གང་ཡང་ཤེས་ཀྱི་མ་རེད། ང་གང་ཡང་དེ་འདྲའི་མ་ཞུ་ཐུབ་པའི་གི་ནུས་པ་དེ་ནས་གང་ཡང་མེད་རེད། གོང་དུ་ཞུས་པ་ནང་བཞིན་རེད། དེ་ནས་ད་ཅིག་གང་ནས་བཀའ་ཕེབས་དུས་ཙམ་པ་ལ་དེ་ནས་གཏོང་མིན་ཙམ། སྐབས་མ་གཏོགས་ཙམ་ལ་མ་ཞུས་རང་ཞུས་རེད། དེ་མ་སོང་ན་ངས་ད་མདོར་བསྡུས་བྱས་ནས་དེ་ནས་དམ་པ་གསུམ་གྱི་སྐོར་ལ་ཁྱེད་རྣམ་པ་ལ་ཅིག་དུས་མ་ཞུས་ཤོར་སོང་། ད་འདི་ལ་ཕལ་ཆེར་ནོར་འཁྲུལ་ལ་སོགས་པ་དེ་ནས་གང་ཡོད་པ་ཡིན་ན་ཡང་སོ་སོར་ཞུ་ཡ་ཡིན། མཐའ་མ་ལ་དེ་ནས་བསྔོ་བ་ཅིག་ཡོང་ཡ་ཡིན་ར། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ནས། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག།